སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་གང་མཆོད་པ། སངས་རྒྱས་ཆོས་སངས་རྒྱས་ཆོས་དང་ཚོགས་ཀྱི། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་ཆགས་པ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་བྱེད་པ་དག་ཞི་བྱེད་དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། གང་གི་ཚེ། ཆོས་དང་དགེ་བའི་བྱ་བ་ལ་འཇུག་པའི་སྐལ་བ་དང་ལྡན་པ། ད་ལྟ་ང་རང་ཚོ་དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཀྱི་སྟེང་ལ་ཡོད་པ་ཡིན་དུས་སྐབས་ལ་ཡང་། རང་གི་འདུན་པ་དང་བརྩོན་འགྲུས་ཀྱིས་ལྕོགས་པ་ཡིན་ན། དགེ་བའི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི་བྱེད་ཐུབ་ཡག་གི་ནུས་པ་དང་སྐལ་བ་གོ་སྐབས་ཡོད་བསྡད་པ་ཞིག་རེད་པ། དེ་འདྲ་བའི་དགེ་བ་ལ་སྤྱད་པའི་སྐལ་བ་དང་ལྡན་པའི་སྐབས་སུ་ཡང་། ང་རང་ཚོས་དགེ་བ་མ་བྱས་པ་ཡིན་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ཕྱི་མ་ངན་སོང་དུ་སྐྱེས་ནས། ངན་སོང་གི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། ངན་སོང་གསུམ་པོ་ལ་ཁྱད་པར་གང་ཡང་ཡོད་མ་རེད། ཆོས་སྒྲུབ་པའི་བྱ་བ་ལ་མི་ཁོམ་པ་ཡིན་པ་དེ་ལ། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་དེ་ཚོ་ལ་ཡང་། འཕྲལ་གང་གི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་ལ་ཡང་ད་ཅི་ཚ་དྲག་ཆེ་ལོས་དང་རླབས་ཆེ་ལོས་ཀྱི་ཁྱད་པར་ནི་ཕྲན་བུ་ཡོད་རེད་མ་གཏོགས་པའི། གང་ལྟར་ཆོས་བྱེད་པའི་གོ་སྐབས་སྤངས་པ་དེ་གཅིག་པ་ཡིན་པ་རེད། ངན་འགྲོའི་ནང་ནས་ད་ཕྲན་བུ་དྲག་པ་རེད་བོ། དུད་འགྲོའི་སྐྱེ་གནས་དེ་རེད་པ། ད་དུད་འགྲོའི་སྐྱེ་གནས་ནང་ལས་ཁ་འཐོར་རེ་དུད་འགྲོ་སྐྱེ་ཁ་ཤས་འདུག་སེ་བལྟས་པ་ཡིན་ན། དམིགས་བསལ་སྡུག་བསྔལ་ཟེར་མཁན་མེད་མཁན་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་། གླེན་ཞིང་གཏི་མུག་པ་དང་སྨྲ་བརྗོད་ཀྱི་ནུས་པ་མེད་པ་ཡིན་དུས་སྐབས་ལ་ཡང་། དད་པ་ཞིག་བྱས་ན་བསམ་པ་ཡིན་ནའི་བྱེད་ཤེས་ཀྱི་ཡོད་མ་རེད། བྱམས་པ་དང་སྙིང་རྗེའི་བསམ་བློ་ཅིག་སྐྱེས་བསམ་པ་ཡིན་ན་ཡང་། རང་བྱུང་གི་བརྒྱུད་པའི་འདོད་ཆགས་ཀྱིས་དྲངས་པའི་བྱམས་སེམས་རབ་ཅིག་ནི་ཡོད་མདོག་ཁ་པོ་རེད་མ་གཏོགས། དེ་ལས་གཞན་པའི་དངོས་གནས་དྲང་གནས་གཞན་ཕན་གྱི་སེམས་རབ་ཅིག་བསམ་བློ་བཏང་ཡག་གི་ནུས་པ་ཡོད་མ་རེད། ད་ངག་གི་སྨྲ་བརྗོད་མེད་དུས་སྐབས་ལ་ཡ། མ་ཎི་ར་ཅིག་བགྲང་བསམ་པ་ཡིན་ནའི་ཚིག་གཅིག་འདོན་ཡག་གི་ནུས་པ་མེད་པ་རེད། དེ་འདྲ་ཡིན་ཙང་དགེ་བ་ལ་སྤྱད་པའི་སྐལ་བ་དང་ལྡན་པའི་གོ་སྐབས་འདི་ལ་ཡ་ང་རང་ཚོས་དགེ་བ་མ་བྱས་པ་བྱས། ཨ་ནི་ངན་སོང་ཅིག་ལ་ལྷུང་སོང་པ་ཡིན་ན། དེ་ནི་ངན་སོང་གི་ནང་ལ་དགེ་བ་བྱེད་ཡག་གི་གོ་སྐབས་དེ། ནུས་པ་དེ་རྩ་བ་ནས་མེད་པ་རེད། འོ་དེ་འདྲ་སོང་བ་ཡིན་དུས་སྐབས་ལ་ཡ། ཐེངས་གཅིག་ངན་སོང་ལ་སྐྱེས་ཚར་སོང་ན། དེ་ནས་ངན་སོང་ནས་བདེ་འགྲོར་འཕོ་ཡག་དེ་ཧ་ཅང་གི་ཁག་པོ། གང་ཡིན་ཟེར་ན། ངན་སོང་དུ་སྐྱེ་བའི་སྐབས་ལ་ཡང་དགེ་བ་བྱེད་པའི་ནུས་པ་དང་སྐལ་བ་མེད་པ་མ་གཏོགས་པའི་མི་དགེ་བ་བྱེད་ཡག་གི་ནུས་པ་དང་སྐལ་བ་ཡོད་ཡོད་པ་རེད། གང་ཡིན་ཟེར་ན་བསྐལ་པ་ཐོག་མ་མེད་པ་ནས་གོམས་བསྡད་པའི་འདོད་སྡང་རྨོངས་གསུམ་གྱི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་ཚོ་ནི་ཡོད་བཞིན་པ་རེད། འདོད་སྡང་རྨོངས་གསུམ་གྱི་བློའི་ས་བོན་དང་རྩ་བ་མ་རིག་པ་ཅིག་བྱས་པ་ཡོད་དུས་སྐབས་ལ་ཡ། དེའི་དབང་གིས་འདོད་སྡང་རྨོངས་གསུམ་གྱི་བློ་སྐྱེ་ཆོག་ཆོག་རེད། འདོད་སྡང་རྨོངས་གསུམ་གྱི་སྐྱེ་ལ་བརྟེན་ནས་སྐྱེ་བ་ལ་བློ་ལ་སྐྱེ་བ་ལ་བརྟེན་ནས། ད་མི་དགེ་བའི་བྱ་བ་ལུས་ངག་ཡིད་གསུམ་གྱི་མི་དགེ་བའི་བྱ་བ་ག་འདྲ་བྱས་ནས་འོ་སྒྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས། དགེ་བ་བྱེད་པའི་སྐལ་བ་མེད་པ་ཡིན་ན་ཡང་། མི་དགེ་བའི་བྱ་བ་ལ་འཇུག་པའི་ནུས་པ་དང་སྐལ་བ་གཉིས་ཆ་ཡོད་བསྡད་དུས་སྐབས་ལ་ཡ། དེ་ནས་ངན་འགྲོ་ནས་ངན་འགྲོར་འགྲོ་མཁན་དེ་དག་མང་ཤོས་ སངས་རྒྱས་ཀྱིས་དཔེ་ལ་བཞག་ནས་གསུངས་འདུག་ག་ཀུན་དགའ་བོ་ལ་ཡ། ས་གཞི་སྟེང་ནས་ཕྱག་མཛུབ་ཀྱི་རྩེ་མོ་ལ་རྡུལ་ཉུང་ཉུང་ཅིག་བཞེས་ནས་དེ་ཀུན་དགའ་བོར་དྲིས་གནང་བ་རེད། ཀུན་དགའ་བོ། ས་ཆེན་པོ་འདིའི་རྡུལ་མང་རེད་དང་། ངས་ཕྱག་སེན་གྱི་རྩེ་ལ་ཡོད་པའི་རྡུལ་དེ་མང་རེད་ཟེར་ག་རེ། ཀུན་དགའ་བོས། བཙུན་པ། ས་ཆེན་པོའི་རྡུལ་ནི་ཤིན་ཏུ་མང་། ཕྱག་སེན་གྱི་རྩེ་ལ་ཡོད་པའི་རྡུལ་དེ་ཤིན་ཏུ་ཉུང་གི་རེད། ཁོ་གཉིས་ལ་ཡ་དེ་ནི་ཚད་བཞག་ཡ་དང་འགྲན་ཡ་བྱེད་ཀྱི་ཡོད་མ་རེད། ཧ་ཅང་གི་ས་ཆེན་པོའི་རྡུལ་དེ་ཤིན་ཏུ་མང་། རབ་ཏུ་མང་རེད་ཟེར་ཞུས་རེད། འོ་འདི་ཞུ་བའི་སྐབས་ལ་ཡ་སངས་རྒྱས་ཀྱིས་དེ་ནི་འདི་གསུངས་ནས། ཀུན་དགའ་བོ། ངན་འགྲོ་ནས་ངན་འགྲོར་འགྲོ་བ་དང་། བདེ་འགྲོ་ནས་ངན་འགྲོར་འགྲོ་བ་ནི་ས་ཆེན་པོའི་རྡུལ་དང་མཚུངས་པ་ཡིན། ངན་འགྲོ་ནས་བདེ་འགྲོར་འགྲོ་བ་དང་། བདེ་འགྲོ་ནས་བདེ་འགྲོར་འགྲོ་བ་ནི་ངའི་སེན་མོའི་རྩེ་ལ་ཡོད་པའི་རྡུལ་དང་མཚུངས་པ་ཡིན། ཅེས་ད་གྲངས་ཀ་གི་ཆ་ནས་བྱས་པ་ཡིན་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ད་ང་རང་ཚོ་ད་ལྟ་ལུས་རྟེན་འདི་ཡོད་པའི་སྐབས་ལ། ད་རེས་ཡོད་ན་ད་ཡོད་དང་ད་རེས་མེད་ན་ད་མེད་ཟེར་གྱི་དེ་བས་གཏམ་དཔེ་ཅིག་ཡོད་རེད་བ། འོ་དེ་ཚོ་རབ་རེད། དེ་མ་བྱུང་བ་ཡིན་ན། གང་ཚེ་རང་དབང་འཇུག་ཅིང་ཐོས་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། དཔལ་ལྡན་ཟླ་བའི་ཚིག་འདི་ཞེ་དྲག་མཉེས་པོ་རེད་བ། རང་དབང་དུ་འཇུག་ཅིང་། མཐུན་པའི་རྐྱེན་ཐམས་ཅད་ཚང་བར་གནས་པ་འདིའི་སྐབས་ལ་ཡ། རང་གིས་རང་ཉིད་ལ་བདག་པོ་མ་བྱས་པ་ཡིན་ན། གལ་ཏེ་དེ་དག་འཛིན་པར་མི་བྱེད་ན། ངན་སོང་གི་གཡང་ས་ལ་ལྷུང་ནས། གཞན་དབང་མ་གཏོགས་རྩ་བ་ནས་མེད་པ་ཆགས་དུས་སྐབས་ལ། དེའི་གཞུག་གུ་ལ་ལྷུང་བའི་གནས་དེ་ནས་ཡར་སུས་བླང་གི་རེད། ལྷུང་མཁན་ཡོད་མ་རེད་གསུངས། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། ད་རེས་དལ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་དེ་ངེས་པར་དུ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས། དེ་བྱེད་མ་ཐུབ་པ་ཡིན་ན་ད་དེ་ལས་ཕངས་པ་དང་དེ་ལས་ལྷོད་པ་མེད་པ་ཞིག་རེད། འོ་ད་དེ་བྱེད་པ་ལ་ཡང་ཐོག་མ་ཐོས་པ་བྱས་ནས་ཉམས་སུ་བླང་བྱའི་ཆོས་དེ་ཡག་པོ་ཅིག་ཤེས་དགོས་ཡ་ཅིག་རེད། ཉམས་སུ་བླང་བྱའི་ཆོས་ཡག་པོ་ཅིག་ཤེས་པ་ལ་གཞུང་ལ་བལྟས་ནས་སློབ་སྦྱོང་བྱེད་ཡ་དང་། བླ་མའི་རྩ་ནས་ཉན་ནས་སློབ་སྦྱོང་བྱེད། གང་ལྟར་ཐོས་པ་ཚད་དང་ལྡན་པ་ཞིག་བསགས་ནས། ཨ་ནི་ཐོས་དོན་འདི་སྒྲུབ་པ་ལ་གཞོལ་ཐུབ་པ་ཡིན་ན་ད་ཡག་པོ་ཡོང་ཡ་ཡིན་པ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ངེས་པར་དུ་ང་ཚོ་རྒྱལ་བའི་གསུང་རབ་ལ་ཡ་ཐོས་བསམ་གྱིས་འཇུག་དགོས་པ་དེ། ལུས་རྟེན་འདིའི་ཐོག་ནས་སྙིང་པོ་ལེན་པའི་ལམ་བཟང་ཤོས་དང་ད་སྙིང་པོ་ལེན་ཚུལ་ཡག་ཤོས་དེ་ཡིན་པ་རེད། ཇི་ཙམ་ཐོས་པ་མང་དེ་ཙམ་གྱིས་བསམ་པ་མང་ཡོང་གི་རེད། ང་ཐོས་དུས་ཙམ་ན་བསམ་པ་འདུག་བསམ་དུས་ཙམ་ན་སྒོམ་པ་འདུག་བཀའ་གདམས་པའི་དགེ་བཤེས་གསུངས་འདུག་ཨང་། འོ་འདུག་སེ་ཡིན་དུས་སྐབས་ལ་ཇི་ཙམ་ཐོས་པ་མང་དེ་ཙམ་གྱིས་ཉམས་ལེན་བྱེད་ཡག་གི་གནས་ལ་སྒྲོ་འདོགས་ཆོད་ཆེ་བ་དང་། དེ་ཙམ་གྱིས་ནི་བསམ་པ་ལ་རྒྱལ་ཡ་མང་། ཇི་ཙམ་གྱིས་བསམ་པ་ལ་རྒྱལ་ཡ་མང་ཡ་ནང་བཞིན་སྒོམ་པའི་ཉམས་རྟོགས་ཐོན་ཡ་དེ་མང་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་ཙང་ཐོས་པ་བཙལ་དགོས་ཡ་གལ་ཆེན་པོ་ཡིན། ད་ཐོས་པ་བཙལ་ཡ་དེ་གཞུང་ཚད་དང་ལྡན་པ་ཅིག་ལ་ཡ་ཐོས་པ་བཙལ་དགོས་ཡ། རྒྱལ་བའི་གསུང་རབ་རབ་འབྱམས་དང་བཅས་པའི་དགོངས་དོན་བྱས་ཏེ། མ་ནོར་བ་དང་མ་འཁྲུལ་བ་བྱས་ནས་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་རིམ་པ་ཇི་ཙམ་གསལ་པོ་སྟོན་མཁན་སྟོན་པ་ཅིག་ཡོད་པ་ཡིན་ན། ད་དེ་གཞུང་འདི་དངོས་གནས་དྲང་གནས་ཚད་ལྡན་པ་ཕྱིན་པ་རེད། འོ་དེ་ལྟ་བུའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལ་ཡ་ད་ལྟ་ང་ཚོ་འཆད་ཉན་བྱེད་བཞིན་པའི་སྐབས་རེད། དེ་ཡིན་ཙང་ཨ་ནི་འཆད་ཉན་དེ་ཚད་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་ཐོག་མ་ནས་ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་བཤད་མི་དགོས་པ་བྱས། ད་ཐོག་མ་ནས་ཀུན་སློང་ཚད་དང་ལྡན་པ་ཅིག་མེད་པའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་ངེས་པར་དུ་ཆོས་གྲྭའི་ནང་སླེབས་པའི་རྗེས་ལ་ཡ་རང་གིས་རང་གི་ཀུན་སློང་ལ་བརྟག་དཔྱད་བྱས་ནས་ཚད་དང་ལྡན་པ་མི་འདུག་ན་ཀུན་སློང་བཅོས་བྱས་ནས། ང་རང་ཚོའི་ཁ་སྐད་ལ་ཡོངས་གྲགས་ལ་ཡ་ཀུན་སློང་བཅོས་ཚུལ། སྔོན་འགྲོ་ཆོས་བཤད་ཅིག་ད་ཀུན་སློང་བཅོས་ཚུལ་ཟེར་ཐ་སྙད་ཚུལ་སྦྱར་དགོས་རེད་པ། ད་ཀུན་སློང་ཚད་དང་ལྡན་པ་མེད་པ་ཡིན་ན་ཀུན་སློང་འདི་སྐབས་འདི་ལ་བཅོས་དགོས་ཡ་ཅིག་རེད། རང་དོན་ཡིད་བྱེད་ཀྱི་བློས་མ་བསླད་པ། ཁེ་འདོད་དང་གྲགས་འདོད་སོགས་པ་ཉོན་མོངས་ཅན་གྱི་བསམ་པས་མ་བསླད་པ། འཇིག་རྟེན་ཆོས་བརྒྱད་ཀྱི་བློས་མ་བསླད་པ་ཅིག་གང་ལྟར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་རྫོགས་པའི་བྱང་ཆུབ་གོ་འཕང་རིན་པོ་ཆེ་ངེས་པར་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསན་དགོས་པ་བཅས་འདུག་སེ་ཡིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ ཟེར་བའི་གཞུང་དེ་རེད། ད་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་དབྱེ་བ། འཆི་བ་གཉིས་ལྡན་ཆོས་ལ་ཉེར་སྤྱད་བྱ་བའི་ཚུལ། ཉེར་སྤྱད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དང་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས་ནས་སྐབས་འདིའི་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ཡིན། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན། འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས་གཞུང་གི་དོན་གྱི་སྐབས་དེ་ཡིན། ད་གཞུང་གི་དོན་དེ་ལ་ཡང་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་བཤད་པ་ལ་འཇུག་པའི་བྱ་བ་དང་ལམ་གྱི་རིམ་པ་བཤད་པ་དངོས་བྱས་ནས། གཞུང་གི་དོན་དེ་ལ་ད་རྩ་བའི་ས་བཅད་གཉིས་རེད། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་བཤད་པ་ལ་འཇུག་པའི་བྱ་བ་དེ་གསུངས་ཟིན་པ་བྱས་ནས་ད་ལམ་གྱི་རིམ་པ་བཤད་པ་དངོས་དེ་རེད། ད་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས། ད་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་རེད། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྤྱིའི་རྣམ་པར་གཞག་པ་དང་། དེ་ནས་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་སྤྱིའི་རྣམ་པར་གཞག་པ་དེ་གསུངས་ཟིན་པ་བྱས་ནས་སོ་སོའི་དོན་བཤད་པའི་སྐབས་དེ་རེད། ད་སོ་སོའི་དོན་བཤད་པའི་སྐབས་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་སེམས་བསྐྱེད་པ་དངོས། སེམས་ཉིད་བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ། འོ་དེ་ནི་རྩ་བའི་ས་བཅད་གཉིས་འོ་ད་དུ་ཟིན་པ་རེད། ད་དེ་དང་པོ་དེ་གསུངས་ཟིན་པ་བྱས། ད་སེམས་བསྐྱེད་ནས་སྤྱོད་པ་བསླབ་པའི་ཚུལ་དངོས་དེ་ལ་ཡང་། བྱང་ཆུབ་ཀྱི་སེམས་བཟུང་བ་དང་། སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཚུལ་གཉིས་བྱས་ནས་དེ་ལས་རྩ་བའི་ས་བཅད་གཉིས་རེད། ད་དང་པོ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཟེར་ཡ་དེའི་སྐབས་དེ་ད་ལྟ་བསྡད་ཡོད། ད་སྤྱོད་པ་ཕ་རོལ་ཕྱིན་པ་ག་རེ་ཟ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་དེ་ལ་ཡང་། ནང་གསེས་ཀྱི་ས་བཅད་གཉིས་ཕྱེ་ནས། སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་དང་སྐྱབས་འགྲོ་སྔོན་དུ་བཏང་སྟེ་སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ་དང་། འགལ་རྐྱེན་སྡིག་པ་བཤགས་པ་ཟེར་དེ་ས་བཅད་གཅིག་རེད། ད་དགེ་བ་ལ་རྗེས་སུ་ཡི་རང་ལ་སོགས་པའི་མཐུན་རྐྱེན་ཚོགས་བསགས་ནས་ཚོགས་བསགས་པ་སྔོན་དུ་བཏང་སྟེ་སེམས་བཟུང་བ་དངོས་བྱས་འདུག་ཟིན་པ་རེད། ད་དང་པོ་སྦྱོར་བའི་སྐབས་དེ་ལ་ད་ལྟ་ས་བཅད་དབང་ཆེན་དེའི་སྐབས་དེ་ཡོད། ག་རེ་ཟེར་བ་ད། སྡིག་པ་བཤགས་པ་དང་དེ་བྱས་དེ་ད་ཕལ་ཆེར་དེའི་ད་ས་བཅད་དེའི་ཐོག་ལ་རེད། ད་དེ་ལ་ཡང་། ལེའུ་གཞུང་བཤད་པ་དང་ལེའུ་མཚན་བཅས། ད་དང་པོ་ལེའུ་གཞུང་བཤད་པ་དེ་ལ་ཡང་ས་བཅད་བཞི་བྱས་ནས། འདི་གཉིས་ཀྱི་ནང་གི་དང་པོ་དེ་ལ་རྩ་བའི་ས་བཅད་བཞི་བྱས་ནས་མཆོད་པ་བྱས། ཕྱག་བྱ་བ་བྱས། སྐྱབས་སུ་འགྲོ་བ་བྱས། སྡིག་པ་བཤགས་པ་བྱས། ད་མཆོད་པ་དང་ཕྱག་བྱ་བ་དང་སྐྱབས་སུ་འགྲོ་བ་དེ་གསུམ་པོ་དེ་ད་ཕལ་ཆེར་གསུངས་ཟིན་པ་ཅིག་རེད། ད་ད་ལྟ་སྐབས་སུ་བབ་པ། སྡིག་པ་བཤགས་པའི་སྐབས་དེ་རེད། ད་སྡིག་པ་བཤགས་པ་དེ་ལ་ཡང་། སྤྱིའི་དོན་དང་སོ་སོའི་དོན་གཉིས་ཡོད་པའི་ནང་ནས་སྤྱིའི་དོན་དེ་གསུངས་ཟིན་པ་བྱས། ད་སོ་སོའི་དོན་དེ་ལ་ཡང་རྣམ་པ་བཞི་བྱས། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་ནས་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཡ་ཡིན་ཙང་། ད་དེའི་ནང་ནས། རྣམ་པར་སུན་འབྱིན་པའི་སྟོབས་ལ་ཡང་ནང་གསེས་ཀྱི་བཞི་བྱས་ནས། སྡིག་པ་ཇི་ལྟར་དག་བྱ་བའི་ཚུལ་བརྟགས་ཏེ་འགྱོད་པ་བྱ་བ་དང་། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་ཨ་ནི་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། དོན་མེད་པའི་སྡིག་པའི་བྱ་བ་བྱེད་ཚུལ་ལ་ཡང་བསམ་ནས་འགྱོད་པ་སྒོམ་པ། སྡིག་པས་འཇིགས་པའི་ཚུལ་བསམ་པ་བྱས་ནས། ད་ལྟ་རྩ་བའི་ས་བཅད་བཞི་བྱས། ད་ལྟ་དེའི་ནང་ནས་ཁ་སང་། དེ་དང་པོ་གཉིས་དེ་ཕལ་ཆེར་ད་རགས་པ་ཙམ་གྱིས་གསུངས་ཟིན་པ་ཅིག་རེད། ད་དེའི་ནང་ནས། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། སྡིག་པ་ཇི་ལྟར་བྱ་བའི་ཚུལ་ལ་བརྟགས་ཏེ་འགྱོད་པ་བྱ་བ། དེ་དང་པོ་དེ་བྱས། དེ་གསུངས་ཟིན་པ་བྱས། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། ཟེར་དེའི་སྐབས་དེ། ཕལ་ཆེར་ད་ཁ་སང་ས་མཚམས་ཕལ་ཆེར་དག་ཡོད་ཡིན་པ་ཡོད་བསམ་བསམ་རེ་བྱུང་། དེའི་དང་པོ་དེ། དེ་དང་པོ་དེ་ལ་ནང་གསེས་ཀྱི་ས་བཅད་བཞི་ཡོད་ཡིན་པ་རེད། སྡིག་པ་ཇི་ལྟར་བྱ་བའི་ཚུལ་ལ་བརྟགས་ཏེ་འགྱོད་པ་བྱ་བ་དང་། སྡིག་པ་དེ་སྐྱེས་ཤིང་འཆི་བའི་རྗེས་ནས། འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། དོན་མེད་པའི་སྡིག་པ་བྱས་པའི་ཚུལ་བརྗེད་པར་བསམས་ནས་འགྱོད་པ་སྒོམ་པ། སྡིག་པ་ལ་འཇིགས་པའི་ཚུལ་བསམ་པ། བཞི་བྱས། ད་དང་པོ། སྡིག་པ་ཇི་ལྟར་བྱ་བའི་ཚུལ་བསམས་ཏེ་འགྱོད་པ་བྱ་བ་དེ་ལ་ཡང་། ནང་གསེས་ཀྱི་གང་ལ་སྡིག་པ་བཤགས་པའི་ཡུལ་ལ་ཕྱིན་པར་གསོལ་བ། དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པ་བྱས་ཏེ་བཤགས་པ་བཅས། ད་དེའི་ས་བཅད་ཚོ་ཕལ་ཆེར་འགྲོ་ཟིན་པ་རེད། ད་དེ་ནས་རྩ་བའི་ས་བཅད་གཉིས་པ། སྡིག་པ་དེ་སྐྱེས་ཤིང་འཆི་བའི་རྗེས་ནས་འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ་དེ་ལ། བདག་ནི་སྡིག་པ་མ་བྱང་བར། མངོན་དུ་འགོང་པར་འགྱུར་ཕྱིར། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་དེ་ཕལ་ཆེར་ཁ་སང་རོབ་ཙམ་ཞུས་ཟིན་པ་རེད། ད་ལྟའི་གནས་སྐབས་ལ། སྡིག་པ་དེ་སང་ཉིན་གནངས་ཉིན་མ་འོངས་པ་ཅིག་ལ་ཡ་བཤགས་ན་འགྲིག་གི་རེད་བསམ་པའི་ཕྱི་བཤོལ་གྱི་བློའི་དབང་དུ་མ་སོང་བ་བྱས་ནས། ཛ་དྲག་གི་ད་ལྟ་རང་བཤགས་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། དེ་གང་ཡིན་ཟེར་ན། སྡིག་པ་དེ་མ་བཤགས་པ་བྱས་ནས་དེ་སྔོན་ལ་ཤི་བ་ཡིན་ན། འཆི་བ་ཟེར་ཡ་དེ་ག་དུས་ཡོང་གི་ཡོད་མེད་གཏན་མ་འཁེལ་བ་ཡིན་ཙང་། ཨ་ནི་དེ་སྡིག་པ་བཤགས་པའི་ཡུལ། རྒྱལ་བ་སྲས་དང་བཅས་པས་ངའི་སྡིག་པ་དེ་མྱུར་དུ་དག་པ། མྱུར་བའི་ཚུལ་གྱིས་ཛ་དྲག་གི་ཚུལ་གྱིས་སྐྱབས་རོགས་གནང་ཟེར་ནས་ཞུ་ཡ་དེ་རེད། སྡིག་པ་དེ་སྐྱེས་ཏེ་འཆི་བ་ཡིན་ན། ཨ་ནི་ངན་འགྲོར་སྐྱེ་བ་གདོན་མི་ཟ་བ་ཡིན་ཙང་། ཇི་ལྟར་ན་སྡིག་པ་འདི་ལས་ངེས་པར་ཐར་བར་འགྱུར་བའི་ཚུལ་དེ། ཨ་ནི་མྱུར་བའི་ཚུལ་གྱིས། དུས་འགྱངས་ཞག་ཕུད་དུ་མ་སོང་བར་མྱུར་བའི་ཚུལ་གྱིས་ཨ་ནི་བདག་ལ་བསྐྱབ་ཏུ་གསོལ་བྱས་ནས་འོ་འདུག་སེ་ཞུ་བ་དེ་རེད། དེ་ག་རེ་ཡིན་ཟེར་ན། དེའི་རྒྱུ་མཚན་དེ་ད་གའི་མཇུག་ཐོག་དེ་མ་ཐག་གི་ཚིགས་བཅད་དེ་བསྟན་པ་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡུད་པས། ན་དང་ན་མིན་ཀུན་གྱིས་ཀྱང་། གློ་བུར་འཆི་ལ་ཡིད་བརྟན་མེད། འོ་ད་སུ་བྱས་ནས། གློ་བུར་འཆི་ལ་ཡིད་བརྟན་མེད་པ་ཡིན་ཙང་། ད་ལྟ་མ་ཤི་བའི་སྐབས་འདི་ལ་ཡ་ངེས་པར་དུ་སྡིག་པ་བྱང་བའི་ཐབས་དེ་བྱེད་དགོས་འདུག་དེའི་དོན་དག་ལ་ཡ་སྡིག་པ་བཤགས་པའི་ཡུལ་དེ་ཚུར་མྱུར་བའི་ཚུལ་གྱིས་སྡིག་པ་བྱང་བ་གནང་རོགས་གནང་ཟེར་ནས་དུ་གསོལ་བ་བཏབ་པ་དེ་རེད། ད་དེའི་ས་བཅད་གཉིས་པ་དེ་འདུག་སེ་བྲིས་པ་བྱས། ད་གསུམ་པ། དོན་མེད་པའི་སྡིག་པ་བྱས་པའི་ཚུལ་བསམས་ནས་འགྱོད་པ་ཟེར་ཡ་དེ་རེད། ད་གོང་གི་རྩ་བའི་ས་བཅད་གསུམ་པ། དོན་མེད་པའི་སྡིག་པ་བྱས་པའི་ཚུལ་བརྗེད་པར་བསམས་ནས། དེ་རྗེས་ཨ་ནི་བཞི་པ་དེ་སྡིག་པས་འཇིགས་པའི་ཚུལ་ཟེར་བ་འདུག་ཟིན་པ་རེད། ད་དོན་མེད་པའི། གསུམ་པ་དོན་མེད་པའི་སྡིག་པ་བྱས་པའི་ཚུལ་བསམས་ནས་འགྱོད་པ་སྒོམ་པ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ས་བཅད་བཞི་རེད། རྙེད་དང་། ལུས་ལོངས་སྤྱོད་སོགས་ཡིད་བརྟན་མི་རུང་བ་མ་ཤེས་ལས། དེ་དག་གི་དོན་དུ་སྡིག་པ་བྱས་པས་འགྱོད་པ་སྐྱེ་ཡ་གཅིག་བྱས། སྡིག་པ་མང་ཆེ་བ་ཅིག་རང་གི་ནང་མི་དང་གཉེན་ཉེ་ཚན་དང་རང་གི་ལུས་ལོངས་སྤྱོད་ལ་སོགས་པ་དེ་ལ་བརྟེན་ནས་བསགས་ཡོང་གི་རེད་པ། དེ་འདྲ་ཡིན་ཙང་དེ་རྗེས་དེ་ཡིད་བརྟན་མི་རུང་བ་ཡིན་པ་དང་སྙིང་པོ་མེད་པ་མ་ཤེས་པ་བྱས་ནས་སྡིག་པ་བསགས་བསྡད་ཡོད་རེད། བྱས་ཙང་དེ་ལ་འགྱོད་པ་བྱས་ནས་བཤགས་ཡ་གཅིག་བྱས། འཆི་བའི་ཚེ་དྲན་པའི་ཡུད་ཙམ་འགྱུར་བའི་དཔེ། ད་ད་ལྟ་ང་ཚོ་ཞེ་དྲག་གི་གནད་འགག་ཆེན་པོ་ཡིན་པ་མཐོང་བསྡད་ཡག་གི་དོན་དག་མང་པོ་ཅིག་ཤི་བའི་ཉིན་མོ་དེ་དོན་དག་རྩ་བ་ཉིད་ནས་མེད་པ་དང་། ཨ་ནི་དྲན་ཡུལ་ཙམ་དུ་ལུས་པ་མ་གཏོགས་དེ་ཡི་ཕན་ཐོགས་དང་ནི་ག་ཡི་མེད་པ་དེ་དཔེ་དེ་བྱས་པ་གསུང་ཡག་དེ་ནང་ས་བཅད་གཉིས་པ་དེ་རེད། ད་ཡིད་བརྟན་མི་རུང་བ། ཡིད་བརྟན་མི་རུང་བ་ད་ལྟར་ཡང་མངོན་སུམ་དུ་གྲུབ་པས་དེ་དག་གི་དོན་དུ་སྡིག་པ་བྱས་པར་འགྱོད་པ། སྡིག་པ་བྱས་པ་ལ་ཡང་འགྱོད་པ་སྐྱེ་བའི་ཚུལ་དེ་ལ་ཡང་རྒྱུ་མཚན་མང་པོ་བསམ་ནས་འགྱོད་པ་ཤུགས་ཆེ་བ་སྐྱེ་ཡག་གི་ཐབས་ཤེས་གནང་དགོས་རེད་པ། རྒྱལ་ཆེན་པོ་ཞི་བ་ལྷས་གསུངས་ཚུལ་ཆགས་ཀྱི་ནུས་པ་ཆེན་པོ་རེད། གལ་སྲིད་སྡིག་པའི་བྱ་བ་བྱེད་ཡག་གི་དམིགས་ཡུལ་དང་དེ་ལ་བརྟེན་ནས་ སྒྲུབ་ཡག་གི་བྱ་བ་དེ་ཚོ་གནད་འགག་ཡོད་པ་ཅིག་དང་ཕན་ནུས་འདྲེས་པ་ཅིག་ཡོད་པ་ཡིན་ན། ཨ་ནི་སྡིག་པ་བྱས་ནས་དེའི་འབྲས་བུ་སྡུག་བསྔལ་མྱོང་དགོས་བྱུང་ནས་འགྱོད་པ་བྱུང་བ་རེད་པ། ད་ལྟ་ང་རང་ཚོས་སྡིག་པ་བྱས་པ་གང་ག་ལོ་དོན་དག་མེད་པ་ཤ་སྟག་ཅིག་རང་གཞན་གཉིས་ཆ་ལ་ཕན་མ་ཐོགས་པ་ཅིག་འཁྲུལ་པའི་དབང་གིས་ཅིག་ཡོད་བསམ་པ་རེད་པ། ཅིག་ཕན་ཐོགས་ཡོད་བསམ་པ་རེད་པ་ཅིག་མ་གཏོགས་དོན་དུ་གང་ཡང་མེད་པ་ཅིག་བྱས་བསྡད་དགོས་རེད་པ། འོ་འདུག་སེ་དེ་ནས་ཡིད་བརྟན་མི་རུང་བ་དེ་མངོན་སུམ་གྲུབ་པ་དེ་དེ་འདྲ་ཡིན་ནའི་སྡིག་པ་བྱས་པའི་འགྱོད་པ་བྱས། ད་རང་ཉིད་ནམ་འཆི་ངེས་པ་མེད་པ་རྟོགས་པས་སྡིག་པ་བྱས་པའི་འགྱོད་པ། ད་སོ་སོ་ཅིག་ཕྲན་བུ་རྒྱུན་རིང་པོ་བསྡད་ཡ་ཡོད་པའི་ངེས་པ་རེ་བྱུང་ན་ཡང་སྡིག་པ་བྱས་པ་ཡིན་ན་ཡང་དོན་འགྲུབ་ཡ་རེ་བྱུང་བ་རེད་པ། ཨང་དེ་འདྲ་མེད་པ་དེ་ཨ་ནི་འགྱོད་པ་བྱེད་པའི་གཞི་ཅིག་ཡིན་པ་རེད། ད་དང་པོ། གཉེན་དང་ལུས་ལོངས་སྤྱོད་སོགས་ཡིད་བརྟན་མི་རུང་བ་མ་ཤེས་པས་དེ་དག་གི་དོན་དུ་སྡིག་པ་བྱས་པ་ལ་འགྱོད་པ་དེའི་རྩ་བའི་ཚིག་འདི་གསུང་དགོས་རེད། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཤི་བའི་ཉིན་མོ་དེ། མཛའ་བའི་གྲོགས་དང་མི་མཛའ་བའི་དགྲ་ཚང་མ་ལོ་བཞག་ནས་འགྲོ་དགོས་ཀྱི་ཡོད་པ་དེ། ཆ་དགོས་ཟེར་ཏེ་འགྲོ་ཟེར་དེ་རེད། འགྲོ་དགོས་ཀྱི་ཡོད་པ་དེ་བདག་གིས་དེ་ལྟར་མ་ཤེས་པས་ཟེར། ངས་དེ་བྱས་ཏེ་མ་ཤེས་པ་བྱས་ནས། མཛའ་བའི་གྲོགས་ཀྱི་ཕྱིར་དུ། མི་མཛའ་བའི་དགྲ་གི་ཕྱིར་དུ། གྲོགས་ལ་ཕན་བཏགས་ཡག་གི་ཕྱིར་དུ། དགྲ་ལ་ཡང་གནོད་པ་བྱེད་ཡག་གི་ཆེད་དུ། དགྲ་གཞོམ་པའི་ཆེད་དུ། མཛའ་དང་མི་མཛའི་དོན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས། ད་སྡིག་པ་རྣམ་པ་སྣ་ཚོགས་བྱས་པ་དེ་འགྱོད་པ་སྐྱེ་བའི་གཞི་ག་རེ་བྱས་ནས་ཆགས་དགོས་པ་རེད་ཟེར་ན། དེ་འོག་གི་དེ་རེད། མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ད་ད་ལྟ་གང་ག་བང་སྒྲིག་པོ་རེད་ཅོ་རེད་པ། འདི་མཛའ་བོ་ཡིན་ཙང་ངའི་གྲོགས་པོ་རེད། འདི་རོགས་པ་བྱེད་དགོས་ཀྱི་རེད། སྐྱབས་དགོས་ཀྱི་རེད་བསམ་པ་རེད་བྱེད། འདི་ང་དང་མི་མཛའ་བ་ཡིན་ཙང་ངའི་ཁ་གཏད་རེད། དགྲ་རེད། འདི་ལ་གནོད་པ་བྱེད་དགོས་ཀྱི་རེད། ཁོ་མེད་པ་བཟོ་དགོས་ཀྱི་རེད་བསམ་པ་རེད་བྱེད། ད་དེ་ཚོ་བཟོ་ཐུབ་པ་ཡིན་ན་དགའ་བ་སྒོམ་ཡ་རེད་བྱེད། དང་མ་ཐུབ་པ་ཡིན་ན་ད་དུང་འབད་པ་བྱེད་ཡ་རེད། འགྱོད་པ་བྱེད་ཡ་རེད། དེ་འདྲ་ཡོང་བསྡད་ཀྱི་རེད་པ། ད་དོན་དག་ངོ་མ་དེ་ག་རེ་རེད་ཟེར་ན། མཛའ་བའི་གྲོགས་དེ་ཚོ་ཡང་ཤི་བའི་སྐབས་ལ་གང་ག་བཞག་ནས་འགྲོ་ཡ་རེད་མ་གཏོགས། གྲོགས་གཅིག་གིས་ཁྲིད་ནས་འགྲོ་ས་ཡོད་མ་རེད་པ། ངའི་གྲོགས་པོ་ཡིན་ཟེར་ནས་གྲོགས་པོ་དེས་ང་ཁྱེད་རང་མཉམ་དུ་ཡོང་གི་ཡིན་ཟེར་ནས་ཤི་བའི་སྐབས་ལ་འགྲོ་ཡ་ཡོད་མ་རེད། གལ་སྲིད་ཁྱེད་རང་མཉམ་དུ་འགྲོ་གི་ཡིན་ཟེར་ནས་མཉམ་དུ་ཤི་བ་ཡིན་ན་ཡང་། སྔས་མ་རྒྱ་གར་ལ་ཡ་ལམ་སྲོལ་དེ་འདྲ་ཡོད་རེད། ཁྱོ་ག་གྲོངས་པའི་སྐབས་ལ་བུད་མེད་ནད་མེད་བདེ་ཐང་དེ་འདྲ་ཡིན་པ་ཡིན་ནའི་ཁྱོ་གའི་རོ་བསིལ་བའི་སྐབས་དེ་མཉམ་དུ་ལ་མི་དག་ཁྲིད་དེ་འགྲོ་ཡ། འདུག་བྱས་ནས་ད་དེ་བསམ་བློ་ག་རེ་ཡོད་རེད་བྱས་ན་མཉམ་དུ་འགྲོ་གི་ཡོད་ཚུལ་རེད། སྔས་མ་དབུས་ཤར་ཨེ་ཤ་ཡ་གི་གྷི་རིག་སི་དང་དེ་འདྲའི་གི་ནང་ལ་རྒྱལ་པོ་ཚོ་ཤི་བའི་སྐབས་ལ་ཡ་བཙུན་མོ་དང་བློན་པོ་དང་འཁོར་མང་པོ་ཅིག་རྒྱལ་པོའི་བང་སོ་ནང་ལ་བཀག་ནས་བསད་བཞག་ད་གང་ག་ལོ་མཉམ་དུ་འགྲོ་གི་རེད། ད་དེ་ཚོ་ལྐུགས་པའི་སྐད་ཆ་རེད་པ། ཤི་ཚར་བའི་རྗེས་ལ་རང་རང་སོ་སོའི་རྣམ་ཤེས་དེ་མར་ཤི་ནས་བུ་ཆུང་བ་ལྟ་བུ་བྱས་ནས་ལོགས་ཀ་ལོགས་ཀ་བྱས་འགྲོ་ཡ་རེད་མ་གཏོགས། གཅིག་མཉམ་དུ་ལ་གཅིག་འགྲོ་ཡ་གི་གོ་སྐབས་ཡོད་མ་རེད། བྱས་ཙང་མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་གྱུར་པ་སྟེ། རང་ཉིད་ཡང་མེད་པར་ཆགས་འགྲོ་གི་རེད། མེད་པ་ཟེར་དུས་ག་ལ་གཏན་མེད་དུ་འགྲོ་བའི་སྐད་ཆ་མ་རེད། ད་ལྟ་ཚེ་འདི་ནང་གི་ཡོ་ལང་ཅིག་ཡོད་རེད་པ། འདི་ངའི་གྲོགས་པོ་རེད། འདི་ངའི་ཁ་གཏད་རེད། འདི་ངའི་སྐྱབས་པོ་རེད་ཟེར། ད་དེ་འདྲས་ཀྱི་ད་དེ་ལ་བརྟེན་ནས་སྡིག་པའི་བྱ་བ་བྱེད་བསྡད་ཡག་གི་དེ་ཚོའི་རིགས་བྱས་ཏེ་ཚང་མ་ལོ་ཉི་མ་གཅིག་ལ་ཡ་གང་ག་ཆ་ཚང་མེད་པ་ཆགས་འགྲོ་གི་རེད་ཟེར། དེ་འདྲ་ཡིན་དུས་སྐབས་ལ། དེ་འདྲ་ཡིན་དུས་སྐབས་ལ་ནི་དེའི་དོན་དག་ལ་སྡིག་པ་བྱས་པ་དེ། ད་ཚེ་འདི་ལ་ཡང་ཕན་ཐོགས་མེད་པ་དང་། སྐྱེ་བ་ཕྱི་མ་ལ་ཡང་དེ་ཡང་ཕན་ཐོགས་མེད་པ། གང་ལྟར་འཆི་བ་ཞེས་བྱ་བའི་འཇིགས་པ་དེ་ཡོང་བའི་ཉིན་མོ་དེ་ཚང་མ་ད་མེད་པ་ཆགས་འགྲོ་ཡ་ཆགས་དགོས་རེད་པ། ད་གང་གི་ནང་གསེས་ཀྱི་ས་བཅད་གཉིས་པ། འཆི་བའི་ཚེ་དྲན་ཡུལ་ཙམ་དུ་གྱུར་པ། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་ན་ག་རེ་ཆགས་དགོས་རེད་ཟེར་ན། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྤྱད་པ། དེ་དེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རྨི་ལམ་དུ་བདེ་བ་དང་སྡུག་བསྔལ་ག་འདྲ་མྱོང་པ་ཡིན་ན་ཡང་། སད་པའི་སྐབས་ལ་གང་ཡང་ཡོད་མ་རེད་བ། རྨི་ལམ་ལ་ཡ་ལོ་མང་པོ་བདེ་བ་མྱོང་བའི་རྨི་ལམ་ཅིག་བཏང་པ་ཡིན་ན་ཡང་། སད་དུས་སྐབས་ལ་མེད་པ་དེ་གཅིག་པ་རེད། རྨི་ལམ་གྱི་ནང་ལ་དུས་ཡུན་ཐུང་ཐུང་ཅིག་བདེ་བ་མྱོང་བ་ཞིག་བཏང་པ་ཡིན་ན་ཡང་། སད་པའི་སྐབས་ལ་དེ་རིང་བ་དེ་དང་ཐུང་བ་དེ་ཁྱད་པར་གང་ཡང་མེད་པ་རེད། རྨི་ལམ་ནང་ལ་སྡུག་བསྔལ་མྱོང་བ་ཡིན་ན་ཡང་། སད་པའི་སྐབས་ལ་ཡ་སྡུག་བསྔལ་དེ་རྨི་ལམ་རང་རེད་མ་གཏོགས་དངོས་སུ་རང་གི་ལུས་སེམས་ལ་མྱོང་ཡ་གང་ཡང་ཡོད་མ་རེད། ད་ག་ནང་བཞིན་མི་ཚེ་ཐུང་ཐུང་འདིའི་ནང་ལ་བདེ་བ་མྱོང་ཡ་དང་སྡུག་བསྔལ་མྱོང་ཡ། གྲོགས་སྐྱབས་ཡ་དང་དགྲ་བཏུལ་ཡ། དེ་ཚོ་ཚང་མ་ལོ་ཤི་བའི་སྐབས་ལ། རྨི་ལམ་ནང་བྱུང་བའི་གནས་ཚུལ་དེ་བཅས་དེ་གཉིད་སད་པའི་སྐབས་ལ་ཡོང་པ་དེ་གཅིག་པ་རང་རེད། ཤི་ནས་བར་དོར་ཕྱིན་པའི་སྐབས་ལ་མང་ཆེ་བ་ཅིག་གིས་དྲན་གྱི་མ་རེད། གལ་སྲིད་རེ་ཟུང་གིས་དྲན་པ་ཡིན་ནའི་དེ་དྲན་ཡུལ་ཙམ་རང་རེད་མ་གཏོགས་དེ་ག་གེ་ད་ཡང་བསྐྱར་བྱས་ལྟ་ཡ་ག་གེ་ཡོད་མ་རེད་པ། ཤི་ཚར་དུས་སྐབས་ལ་འདུག་སེ་རེད། འདས་པ་ཐམས་ཅད་མཐོང་བར་མི་འགྱུར། དྲན་ཡུལ་ཙམ་འདས་ཚུལ། ད་འདས་པའི་མི་ཚེ་ནང་ལ་ཡག་ཉེས་འབྲིང་གསུམ་གྱི་བྱ་བ་ག་འདྲས་བྱས་པ་ཡིན་ན་ཡང་། གྲོགས་ཤིན་ཏུ་མཛའ་བ་ག་ཚོད་ཡོད་པ་ཡིན་ན་ཡང་། མི་མཛའ་བ་གནོད་ཅན་ག་ཚོད་ཡོད་པ་ཡིན་ན་ཡང་། དེ་རྗེས་སུ་ཚང་མ་ལོ་དྲན་པའི་ཡུལ་ཙམ་ལ་བསྡད་ནི་བསྡད་པ་རེད། མང་ཆེ་བ་ཅིག་གིས་ནི་འཆི་བའི་རྗེས་ལ་ཡང་དྲན་པ་དེ་ཚོ་བརླག་འགྲོ་གི་རེད་པ། དེ་ནས་འདས་པ་ཐམས་ཅད་མཐོང་མི་འགྱུར། ཉེར་གཅིག་ཅར་མཐོང་ཡ་གང་ཡང་ཡོད་མ་རེད། ད་ནང་གསེས་ཀྱི་ས་བཅད་གསུམ་པ། ཡིད་བརྟན་མི་རུང་བ། ད་ལྟ་ཡང་མངོན་སུམ་གྲུབ་པ། ཡིད་བརྟན་མི་རུང་བ་དེ་ཤི་དགོས་ཀྱི་མི་འདུག་ད་ལྟ་ཡང་མཐོང་ཐུབ་ཀྱི་འདུག་རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། འདི་དག་དོན་དུ་བྱེད་པའི་སྡིག་མི་བཟད་གང་ཡིན་མི་བཟད་གང་ཡིན་མདུན་ན་གནས། ཚེ་འདི་རང་ལ་ཆ་བཞག་པ་ཡིན་ན་ཤི་བའི་སྐབས་དུ་གང་ག་དྲན་ཡུལ་ལ་འགྲོ་ཡ་དེ་བཤད་མི་དགོས་པ་རེད་དེ། ཚེ་འདི་གང་རང་ལ་ཆ་བཞག་པ་ཡིན་ན་རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་བ་དུ་མ་འདས་པ་མྱོང་བས་གྲུབ་པ་རེད། ཚེ་སྟོད་ལ་ཡ་གྲོགས་པོ་ཞེ་དྲག་གི་སྙིང་རྗེ་པོ་ཅིག་ཡོད་པ་ཡིན་ནའི། ལས་དོན་བྱེད་སྟངས་ཆུང་ཆུང་གཅིག་གི་རྐྱེན་ལ་བརྟེན་ནས། སྐད་ཆ་ཚིག་ཚུགས་མེད་ར་བ་ཅིག་གི་རྐྱེན་ལ་བརྟེན་ནས། ད་མང་ཆེ་བ་ཅིག་དངོས་ཡོད་ཀྱི་གནས་ཚུལ་མ་ཡིན་པའི་ཕན་ཚུན་གཅིག་གི་གོ་རྟོགས་ལོག་པ་ར་བ་ཅིག་གི་རྒྱུ་མཚན་ལ་བརྟེན་ནས་འཆམ་པོ་དེ་ཚོ་མི་འཆམ་པ་ཆགས་འགྲོ་གི་འདུག་ད་ག་ནང་བཞིན་མི་འཆམ་པ་དེ་ཚོ་ཡང་ཚུར་འཆམ་པ་ཆགས་ཡ་ཡོད་རེད། མཛའ་དང་མི་མཛའ་ཟེར་ཡ་དེ་གནས་སྐབས་ཀྱི་དོན་ཅིག་རེད་མ་གཏོགས། ཁོ་རང་གི་ངོ་བོའི་སྒོ་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་མ་རེད་ལ། ད་རང་ངོ་བོའི་སྒོ་ནས་ཚུགས་ཐུབ་ཟེར་ཡ་ཚིག་ཏོག་ཙམ་ལྗིད་ཁོག་ཚ་དྲགས་ཀྱི་ཡོད་ན། ཁོ་རང་བཞིན་གྱིས། མི་སོ་སོའི་རང་བཞིན་གྱིས་དང་པོ་ནས་མཛའ་བ་དང་དང་པོ་ནས་མི་མཛའ་བ་དེ་འདྲ་གང་ཡང་ཡོད་མ་རེད་པ། ཕར་ཚུར་སྐད་ཆ་བཤད། མཉམ་དུ་བཤད། གཅིག་གཅིག་ལ་དགའ་པོ་བྱས། འདི་འདྲ་ཅིག་མཛའ་པོ་བྱས་ཆགས་འགྲོ་བ་རེད། ད་ག་ནང་བཞིན་ཕར་ཚུར་སྐད་ཆ་བཤད། གཅིག་གཅིག་ལ་མི་དགའ་བ་བྱས། རྒྱབ་འདྲེ་ཤོར་འདུག་ཟེར་ནས་མི་མཛའ་བ་ཆགས་འགྲོ་བ་རེད། མ་གཏོགས་སྤྱི་ཙམ་ཉིད་ནས་འདི་མཛའ་བ་རེད། འདི་མི་མཛའ་བ་རེད་ཟེར་ཅིག་ཡོད་མ་རེད་པ། དེ་མེད་པ་དེ་ང་ཚོས་མངོན་སུམ་གྱིས་མཐོང་ཐུབ་ཡ་ཅིག་རེད་པ། ལམ་རིམ་སྐབས་སུ་ངེས་པ་མེད་པའི་ངེས་པ་གསུང་དུས་སྐབས་ལ་དེ་རེད་པ། དགྲ་གཉེན་བར་གསུམ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གློ་བུར་གློ་བུར་གློ་བུར་ལ་ཡང་འགྱུར་བ་ཕྱིན་པ་མ་གཏོགས། དགྲ་དེ་དུས་རྟག་ཏུ་དགྲ་ཡི་ངོ་བོ་ལ་བསྡད་ཡ་དང་། གཉེན་དེ་དུས་རྟག་ཏུ་གཉེན་གྱི་ངོ་བོ་ལ་བསྡད་ཡ། བར་མ་དེ་དུས་རྟག་ཏུ་བར་མའི་ངོ་བོ་ལ་བསྡད་ཡ་གི་གོ་སྐབས་ཁྱོན་ནས་ཡོད་མ་རེད་པ། ངེས་པ་ཁྱོན་ནས་ཡོད་མ་རེད་པ། འདུག་སེ་རེད། རེ་ཞིག་གསོན་པ་ཉིད་ལའང་མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱེད་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། ད་དེ་ཚོའི་དོན་དག་ལ་བྱས་པའི་སྡིག་པ་དེ་སོ་སོ་སོའི་འབྲས་བུ་མྱང་རྒྱུ་རེད་མ་གཏོགས། མཛའ་བོ་དེ་མི་མཛའ་བ་ཆགས་དུས་སྐབས་ལ་ཡ་སྔོན་མ་མཛའ་བོ་དེའི་དོན་དག་ལ་བྱས་བཞག་པའི་སྡིག་པ་དེ་བྱས་ཏེ། ཁོའི་གྲོགས་པོ་རྫོགས་པའི་སྐབས་ལ། གྲོགས་པོའི་འདུ་ཤེས་རྫོགས་པའི་སྐབས་ལ་ཡ། དེ་སྡིག་པ་དེ་མེད་པ་ཆགས་འགྲོ་གི་མ་རེད་པ། མི་མཛའ་བ་ཅིག་མཛའ་བོ་ཆགས་པ་ཡིན་ན་ཡང་། མི་མཛའ་བའི་རང་བཞིན་གྱིས་འདས་པ་རེད་མ་གཏོགས། མི་མཛའ་བའི་རྒྱུ་མཚན་གྱིས་སྔས་མ་བསགས་བཞག་པའི་སྡིག་པ་དེ་བྱས་ཏེ། དེའི་སྐབས་ལ་མེད་པ་ཆགས་འགྲོ་གི་མ་རེད་པ། སྡིག་པ་མི་བཟད་པ་གང་ཡིན་པ་དེ་མདུན་ན་གནས་ཟེར་དུས་སྐབས་ལ་དེ་ཁྱེད་རང་རྩ་ལ་ཡོད་རེད། ད་དེའི་འབྲས་བུ་དེ་ངེས་པར་དུ་མྱང་དགོས་ཡ་ཅིག་རེད། མཛའ་བ་ཡང་མེད་པ་ཆགས་ཚར་བ་རེད། མི་མཛའ་བ་ཡང་མེད་པ་ཆགས་ཚར་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་མཛའ་དང་མི་མཛའི་རྒྱུ་མཚན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་བྱས་ཏེ། མཛའ་བ་དང་མི་མཛའ་བའི་རང་བཞིན་འགྱུར་བ་ཕྱིན་པའི་སྐབས་ལ་ཡང་མེད་པ་ཆགས་ཡོད་མ་རེད། རང་གི་མདུན་དུ་གནས་པ་རེད་གསུངས་པ་རེད། ད་བཞི་པ། རང་ཉིད་ནམ་འཆི་ངེས་པ་མེད་པས་ངེས་པ་མ་རྟོགས་པས་སྡིག་པ་བྱེད་པ་དེ་ལས། ད་སྡིག་པ་ཁ་ཤས་རང་ཉིད་ནམ་འཆི་ངེས་པ་མེད་པ་མ་རྟོགས་པའི་དབང་གིས་བྱས་བཞག་པ་བྱས་ཡོད་རེད། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་སྣ་ཚོགས་བྱས། དེ་ལྟར་བདག་ནི་གློ་བུར་ཞེས། རྒྱུ་མཚན་དེའི་ཕྱིར་ན་རང་ཉིད་སྐྱེ་བ་འདི་ལ་ཡང་གློ་བུར་བ་ཅིག་རེད། གློ་བུར་བ་དང་གཏན་ཆགས་པ་ཟེར་ག་རེ་ཟེར་ན། གློ་བུར་བ་ཟེར་ཡ་དེ་ཡོང་འགྲོ་འདུག་ཕྱིན་སྐོར་རྒྱབ་བསྡད་པ་ཅིག་ལ་གློ་བུར་བ་ཟེར་རེད་པ། དེ་ང་ཚོའི་གློ་བུར་བ་ཟེར་ཡ་གི་ཚིག་དེ། གློ་བུར་བ་ཟེར་ཡ་གི་ཚིག་དེ་དངོས་བརྡ་མེད་པ། དངོས་ནས་ཡ་བརྡ་ར་བ་དེ་འདྲ་མེད་པ། ཧབ་ཏེ་ཁ་ལ་ཡོང་ཡ་ཅིག་ལ་ཡ། བོད་པའི་ཚིག་ལ་གློ་བུར་བ་ཟེར་དེ་མང་བེད་སྤྱོད་བཏང་གི་འདུག་ཨང་། རྐྱེན་གློ་བུར་བ་ཟེར་དེ་འདྲ་གསུངས། ཡིན་ནའི་སྤྱིར་བཏང་འདི་གློ་བུར་བ་ཞེས་པ། སྐབས་འདིའི་གློ་བུར་བ་ཞེས་པ་དེ། སྐད་དོད་དེ་ལ་ཡ་ཨ་ཏི་ཐི། ཨ་ཏི་ཐི་ཞེས་པ་དེ། ཏི་ཐི་མེད་པ། བརྟན་པོ་མེད་པ། ལམ་སང་ལམ་སང་འགྱུར་འགྲོ་ཡ། བརྟན་པོ་མེད་པ་ཅིག་ལ་ཡང་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་རང་ཉིད་ཚེ་མི་བརྟན་པ། ནམ་འཆི་ལ་ངེས་པ་མེད་པ་དེ་ཡིན་པ་དེ་མ་ཤེས་པ་བཞིན་བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་དང་ཞེ་སྡང་གིས། འདི་རེད་རེད་བ། དཔེར་ན་དགྲ་དང་གྲོགས་ཀྱི་ཆགས་སྡང་ར་བ་གཅིག་དང་། དེ་འདྲའི་གི་འཁོན་འཛིན་ར་བ་གཅིག་གི་ཐོག་ནས་ཡང་མི་དགེ་བའི་བྱ་བ་ཅིག་བྱས་པའི་སྐབས་ལ། ད་ང་སང་ཉིན་ཡོད་མེད་ཤེས་ཀྱི་མ་རེད། དོ་དགོང་མི་ཤི་བའི་ངེས་པ་ཡོད་མ་རེད་བསམ་པས། རང་གི་ཚེ་ལ་ངེས་པ་མེད་པའི་བསམ་བློ་ཅིག་ཡོད་པ་ཡིན་ན། ཧ་ལས་པའི་སྡིག་པ་ཤུགས་ཆེན་པོ་བྱེད་ཡ་ལ་འདུན་པ་ཡོང་གི་མ་རེད། ད་སང་ཉིན་ང་རང་གི་ཚེ་སོན་མ་སོན་ཧ་མ་གོ་བ་ཅིག་ལ་ཡ། གྲོགས་ཀྱི་དོན་དག་ལ་འདི་འདྲའི་གི་སྡིག་པ་ཤུགས་ཆེན་པོ་བྱས་པ་ཡིན་ན། དགྲ་བོའི་དོན་དག་ལ་འདི་འདྲའི་གི་སྡིག་པ་ཤུགས་ཆེན་པོ་བྱས་པ་ཡིན་ན་བྱེད་དགོས་ཡ་མི་འདུག་བསམ་པར་བྱེད། རྟག་འཛིན་དེ་འདི་སྣང་གི་བྱ་བཞག་དང་སྡིག་པའི་ལས་ལ་འགྱུར་བཅུག་མཁན་གྱི་རྐྱེན་ཆེ་ཤོས་ཅིག་རེད། རྟག་འཛིན་མེད་པ་ཡིན་ན་ད་ང་རང་ག་དུས་ཤི་གི་ཡིན་ན་ཤེས་ཀྱི་མ་རེད། སང་དང་འཇིག་རྟེན་ཕྱི་མ་གཉིས་སྔོན་དུ་གང་ཆ་མེད་པ་ཟེར་སོ། སང་ཉིན་ང་གསོན་པོ་བསྡད་ཀྱི་ཡོད་དང་གསོན་པོ་བསྡད་ཀྱི་མེད་ཤེས་ཀྱི་མ་རེད་བསམ་པ་རེ་ཅིག་བློ་ལ་ཡོད་པ་ཡིན་ན། ག་ཚོད་ཡིན་ན་ཡང་སྡིག་པ་མི་དགེ་བའི་བྱ་བ་དང་། ལྷག་པར་དུ་འདོད་སྡང་རྨོངས་གསུམ་གྱིས་དྲངས་པའི་བྱ་བ་བྱས་ཏེ་ཉུང་འགྲོ་ཡ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་ད་རྣམ་པ་སྣ་ཚོགས་བྱས། དེ་ཡང་ད་འགྱོད་པ་སྐྱེ་གཞི་ཞིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ལམ་རིམ་གྱི་སྐབས་ལ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་ཀྱང་མི་ཕན་པ་ཟེར་ནས་ཁོ་གཉིས་མཉམ་དུ་འབྲེལ་ནས་གསུང་གི་འདུག་ཨང་། ནམ་འཆི་ངེས་མེད་མཐོང་བ་ཡིན་ན་ཡང་། འཆི་བའི་ཚེ་འདི་སྣང་གི་བྱ་བ་གང་གིས་ཀྱང་ཕན་ཐོགས་མེད་པ་དེ་མཉམ་དུ་ལ་མ་ཤེས་པ་ཡིན་ན། དེ་ཡང་རང་གི་སྤྱོད་པ་བཟང་རུ་བཏང་ཡག་གི་རྒྱུ་རྐྱེན་ལ་ཡ་ལས་སླ་པོ་ཅིག་འགྲོ་ཁག་པོ་ཅིག་རེད། དེ་འདྲ་ཡིན་ཙང་འཆི་བའི་ཚེ་ ཕན་པ་དེ་ཆོས་དེ་རེད། འཆི་བའི་ཚེ་གནོད་པ་དེ་སྡིག་པ་མི་དགེ་བའི་བྱ་བ་དེ་རེད། སྡིག་པ་མི་དགེ་བའི་བྱ་བ་གང་བསྒྲུབས་པ་ཆེ་དེ་ཤི་དུས་སྐབས་ལ་བཞག་བཞག་གལ་ཡོད་མ་རེད། ད་ལྟ་ད་ག་རང་གི་ཚེ་ཕྱི་ད་ག་རང་གི་སྔོན་དེ་ག་རང་ལ་མི་ཟད་གང་ཡིན་མདུན་ན་གནས། མདུན་ན་གནས་ཟེར་ཡ་དེ་མདུན་གྱི་ཅོག་ཙེ་སྒང་ལ་བཞག་བཞག་པའི་སྐད་ཆ་རེ་ཞིག་མ་རེད། ད་སོ་སོ་མཉམ་དུ་ལ་བསྡད་ཀྱི་རེད། རང་གིས་བསགས་པའི་སྡིག་པའི་ལས་དེ་རྣམ་པར་སྨིན་པ་རང་གིས་མྱོང་ནས་མ་དག་ཅིག་བར་དུ་ཁོ་མཉམ་དུ་བསྡད་ཡ་ཡིན་པ་དེ་ཤེས་མ་བ་རེད་བ། ད་ནང་གསེས་ཀྱི་རྩ་བའི་ས་བཅད་བཞི་པ། སྡིག་པས་འཇིགས་པའི་ཚུལ་བསམ་པ་དེ་རེད། ད་སྡིག་པས་འཇིགས་པའི་ཚུལ་བསམ་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཕྱེ་གནང་བ་རེད། ཚེ་ནོན་པ་མེད་ཅིང་འདྲེད་བྱེད་བར་མ་ཆད་དུ་ཡོད་པས་ངེས་པར་འཆི་ཞིང་སྡིག་པ་དང་བཅས་བཞིན་དུ་འཆི་བའི་འཇིགས་པ། ཚེ་ལ་ནོན་པ་མེད་པ་བྱས་འདྲེད་བྱེད་བར་མ་ཆད་དུ་ཡོད་པ་བྱས། དེ་ཡིན་ཙང་ངེས་པར་འཆི་བ་བྱས། ད་ངེས་པར་འཆི་བ་དེའི་སྐབས་ལ་སྡིག་པ་དང་བཅས་ནས་འཆི་བ་ཡིན་ཙང་འཆི་བ་ཡིན་ན་ཨ་ནི་དེའི་སྡུག་བསྔལ་སྐྱེ་བ་ཕྱི་མ་ལ་མྱོང་ཡ་ངེས་པ་ཡིན་ཙང་དེའི་སྒོ་ནས་འཇིགས་སྐྲག་བྱས་བྱས། སྡིག་པ་མ་དག་པ་ཡིན་ན་མ་ཤི་གོང་ན་ཡང་ཚེ་འདི་ལ་ཡང་སྡུག་བསྔལ་མྱོང་དགོས་པ། དེ་གཉིས་པ་བྱས། འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་དང་། འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་བྱས། ཨ་ནི་ཕྱི་མ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་ཚུལ། འོ་དོ་ཟིན་པ་རེད། ཚེ་ལ་ནོན་པ་མེད་ཅིང་འདྲེད་བྱེད་བར་མ་ཆད་དུ་ཡོད་པས། ཨ་ནི་སྡིག་པ་དང་བཅས་ཏེ་འཆི་བ་ཡིན་ན་དེ་འཇིགས་སྐྲག་ཡིན་ཡ་བྱས། སྡིག་པ་མ་དག་པ་ལས་པ་ཡིན་ན་ཚེ་འདི་ལ་ཡང་སྡུག་བསྔལ་མྱོང་དགོས་ཡ་བྱས། ད་གང་ལྟར་སྡིག་པ་ལ་བརྟེན་ནས་འཇིགས་པ་ཆེན་པོ་ཡོང་ཡ་བྱས། འཇིགས་པ་ཆེན་པོ་ཡོང་བའི་རྒྱུ་མཚན་བྱས། ད་སྐྱེ་བ་ཕྱི་མ་ལ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་ཚུལ། འོ་དེ་བཞི་དབྱེ་བ་ཕྱེ་ནས་བསམ་པ་རེད། ད་དང་པོ། ཚེ་ལ་ནོན་པ་མེད་ཅིང་འདྲེད་བྱེད་བར་མ་ཆད་དུ་ཡོད་པ་ཟེར་ཏེ། ཁ་སང་ང་ཚོ་ལུང་དྲངས་ནས་ཅིག་ཞུས་ཟིན་པ་རེད། ཉིན་མཚན་དུས་པ་ཡོངས་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། ནོན་པ་གོད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ཉིན་མཚན་དུས་པ་ཡོངས་མེད་པར། ཉིན་དང་མཚན་གཉིས་ཆ་ལ། ང་རང་ཚོའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་སྐབས་ལ་ཡིན་པ་ཡིན་ན། སོ་སོའི་རྣམ་རྟོག་ཙམ་རེ་རྒྱབ་མདུན་ནས་མ་འགྲོ་བ་བྱས་ནས་བསྡད་པའི་སྐབས་ཡོད་རེད། རང་གི་ལུས་དེ་ཉལ་བསྡད་དུས་སྐབས་བསྡད་བསྡད་པའི་སྐབས་ལ་མདུན་རྒྱབ་ལ་གས་འགྲོ་གི་ཡོད་མ་རེད། ཡིན་ནའི་ཚེ་ཟེར་ཡ་དེ་དུས་ཀྱི་ཆ་ཤས་ཤིག་སོང་བ་ཡིན་ཙང་། ད་དེ་ལ་ཡང་མ་འགྲོ་བའི་གནས་སྐབས་ཁྱོན་ནས་མེད་པ་རེད། ཉིན་དང་མཚན་ག་འདྲ་ཡིན་ན་ཡང་དུས་པ་ཡོད། ད་ཉིན་མཚན་དུས་པ་ཡོངས་མེད་པ་ཟེར་ཡ་ཅིག་དང་ཉིན་མཚན་དུས་པ་ཡུལ་མེད་པ་ཟེར་ཡ་ཅིག་དེ་ལས་གཞུང་ཚིག་ནང་ལ་འབྲི་སྟངས་མི་འདྲ་བ་གཉིས་ཡོང་གི་འདུག་ད་གང་ཅིར་ཁྱད་པར་གང་ཡང་མི་འདུག་སྡིག་པ་གོད་ནས། ནོན་པ་གོད་ནས་འོང་མེད་ན། མངོན་པ་འོང་བ་མེད་ན་ཟེར་གོད་ནས་ཟེར་ཡ་དེ། ཚིག་རྐང་ཚང་ཡག་གི་དོན་དག་ལ། ལོ་ཙཱ་བས་ཕལ་ཆེར་བཅུག་བཞག་པ་ཅིག་མ་གཏོགས་ད་ནམ་རྒྱུན་ནས་ནོན་པ་ག་ནས་ཡོང་གི་རེད་ག་པ་ནས་ཡོང་གི་རེད་ཟེར་ཡ་རེ་བྱས་པ་དེ་འདྲ་ཞིག་ཕྱོགས་གཞན་པ་ཅིག་ནས་ཡོང་ཡ་ཡོད་མ་རེད། རྒྱ་སྐད་རང་གི་ནང་ལ་གོད་ནས་ཟེར་ཡག་གི་ཚིག་འདི་ཕལ་ཆེར་མེད་པ་འདྲ། ནོན་པ་ཡོང་བ་མེད་པ་ཡིན་ཙང་ཨ་ནི་བདག་ལྟ་འཆི་བར་ཅིས་མི་འགྱུར། དེ་དུས་སྐབས་ལ་ཚེ་ལ་ནོན་པ་མེད་ཅིང་འདྲེད་བྱེད་བར་མ་ཆད་དུ་ཡོད་པའི་རྒྱུ་མཚན་གྱིས་ངེས་པར་འཆི་བ་དང་། དེ་ནས་ག་རེ་ཟེར་དགོས་རེད། དེ་ཡང་ནམ་འཆི་ལ་ངེས་པ་མེད་པ་གཉིས་ཆ་དེ་དེ་གསུང་གི་ཡོད་རེད། ད་གཉིས་པ། སྡིག་པ་མ་དག་ན་ཚེ་འདི་ཉིད་དུ་ཡང་སྡུག་བསྔལ་མྱོང་དགོས་པ། གསུང་ཡ་དེ་དེའི་འོག་གི་དེ་རེད། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ། ས་བཅད་གཉིས་པ་སྡིག་པ་མ་དག་ན་ཚེ་འདི་ཡང་སྡུག་བསྔལ་མྱོང་དགོས་པ་གསུང་ཡ་དེ་ལ་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་སྡིག་པ་མ་བྱང་ན་སྲོག་ཆད་པའི་སྡུག་བསྔལ། གཉེན་བཤེས་ཡོངས་ཀྱིས་སྐྱོབ་མི་ནུས་པ། བསོད་ནམས་མ་བྱས་པའི་འཇིགས་པ། འགྱོད་པའི་སྡུག་བསྔལ། འོ་འདུག་དེ་གསུམ་པོ་དེ་ནང་གསེས་དབྱེ་བ་དེ་ཡིན་པ་རེད། ད་དང་པོ། སྡིག་པ་མ་བྱང་ན་ སྲོག་ཆད་པའི་སྡུག་བསྔལ་གཉིས་ཤིག་སྐྱོབ་མི་ནུས་པ་ཟེར། སྤྱིར་བཏང་ནས་སྲོག་ཆད་པའི་སྡུག་བསྔལ་དེ་གཉིས་ཤིག་སྐྱོབ་མི་ནུས་པ་དེ། སྡིག་པ་བྱང་བ་ཡིན་ཀྱང་རུང་མ་བྱང་བ་ཡིན་ཀྱང་རུང་གཅིག་པ་རེད་ཅེས་རེད་པ། ད་ཡིན་ནའི་སྐབས་འདིར་དེ་གསུང་ཡ་དེ་ག་རེ་རེད་ཟེར་ན། སྡིག་པ་མ་བྱང་བཞིན་དུ་ཤི་བའི་སྐབས་ལ་ཡ། གཉེན་དང་བཤེས་ག་འདྲས་ཡིན་པ་ཡིན་ན་ཡང་། ད་ཁོ་སྡིག་པ་བྱང་མི་འདུག་ད་ལྟ་ཤི་རྒྱུ་ཡོད་མ་རེད་ཟེར་ནས་བཀག་ཐུབ་ཀྱི་མ་རེད་གསུང་བ་རེད། དེའི་དུས་རེད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གང་ལྟར། སྲོག་ཆད་པའི་ཚོར་བ་དེ་རང་ཉིད་གཅིག་པུས་མྱོང་ཡ་རེད་མ་གཏོགས། རང་གི་གཉེན་དང་གྲོགས་དང་དཔོན་ལ་སོགས་དེ་ཚོས་མཉམ་རུབ་བྱེད་ཡ་ཡོད་མ་རེད། བཀག་ཐུབ་ཡ་ཡོད་མ་རེད། སྡུག་བསྔལ་ཆུང་རུ་བཏང་ཡ་གང་ཡང་ཡོད་མ་རེད། སྲོག་ཆད་པ་ཡི་ཚོར་བ་དག་ཟེར་ད་འདི་བོད་སྐད་ནང་ལ་སྲོག་ལ་སྦྱར་འདུག་འདིའི་རྒྱ་སྐད་ནང་ལ་ཡ་གནས། གནས་ཆད་པ་ཡི་ཚོར་བ་དག་ཟེར། སྤྱིར་བཏང་ང་ཚོ་ཤི་བའི་སྐབས་ལ་ཡ། འབྱུང་བ་འདི་ཚོ་ཐིམ་རིམ་བྱེད་ཡ་དེ་ལ། གནས་བཅུད་ཟེར་འདི་བོད་སྐད་ལས་དེ་ཐ་སྙད་དེ་ཡོད་རེད། འཆི་ཁར་གནས་བཅུད་ཀྱི་སྡུག་བསྔལ་མི་འབྱུང་བ་ཟེར་མི་འབྱུང་བ་ཟེར་ནས། བསྔོ་རྟེན་དེ་ནང་ལ་ཡ་དེ་འདྲ་བྲིས་བཞག་གི་འདུག་ཨང་། གནས་བཅུད་ཀྱི་སྡུག་བསྔལ་མི་འབྱུང་བ་ག་ན་ད་གནས་བཅུད་ཟེར་དུས་སྐབས་ལ། ལུས་ཀྱི་འབྱུང་བ་འདི་བྱས་དེ། ད་ལྟ་ལས་ཀྱི་དབང་གིས་རྣམ་ཤེས་ཀྱི་རྟེན་དུ་རུང་བའི་བྱ་བ་བྱེད་དགོས་རེད་པ། ད་རྣམ་ཤེས་ཀྱི་རྟེན་དུ་རུང་བའི་བྱ་བ་བྱེད་བཞིན་པ་དེ་ཚེ་རྫོགས་ནས་རྣམ་ཤེས་ཀྱི་རྟེན་དུ་མི་རུང་བ་ཆགས་དུས་སྐབས་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ད་ང་ཚོས་སྔར་སྐབས་བཤད་པ་ནང་བཞིན་ཡིན་ན། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ་ཟེར། རླུང་རྣམ་ཤེས་ལ་ཐིམ། དེ་འདྲ་ཅིག་གཅིག་གཅིག་ལ་ཐིམ་པའི་ཐ་སྙད་སྦྱར་བ་རེད་པ། གང་ལྟར་དེ་འདྲ་གཅིག་ལ་གཅིག་ཐིམ་འགྲོ་གི་མ་རེད། ས་ལས་བྱུང་བའི་ལུས་ཀྱི་གནས་ཐམས་ཅད་བཅད་འགྲོ་དུས་སྐབས་ལ་ཨ་ནི་ས་ཐིམ་པ་རེད། ཆུ་ལས་བྱུང་བའི་ལུས་ཀྱི་གནས་ཐམས་ཅད་བཅད་འགྲོ་དུས་སྐབས་ལ་ཆུ་ཐིམ་པ་རེད། འོ་དེ་འདྲ་བྱེད་དུས་སྐབས་ལ་གནས་ཆད་པ་ཡི་ཚོར་བ་དག་ནི་ཁྱད་པར་གང་ཡང་མི་འདུག་གང་ལྟར་དེ་སྲོག་ཟེར་ཡ་དེ་དེ་རེད། སྲོག་ནི་ཚེ་ཡིན། དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ། ང་ཚོའི་མངོན་པའི་ནང་ནས་སྲོག་གི་འགྲེལ་བཤད་རྒྱབ་དུས་སྐབས་འདུག་ཟེར་ལབ་དགོས་རེད་པ། དྲོད་དང་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ནུས་པ་གཅིག་ལ་ཡང་སྲོག་ཟེར་བཞག་དགོས་རེད། དེ་ལ་གནས་ཟེར་བཞག་པའི་ཁྱད་པར་མེད། དེ་འདྲ་བའི་གནས་ཆད་པའི་ཚོར་བ་ཡིད་དུ་མི་འོང་བ་དེ་བྱས་ཏེ། རང་ཉིད་གཅིག་པུས་མྱོང་ཡ་རེད་མ་གཏོགས། ཤི་འགྲོ་མཁན་དེ་ཉལ་སའི་མཐའ་འཁོར་ལ་ཡ་གཉེན་ཉེ་དུ་གིས་གང་ནས་བསྡད་ཡོད་པ་ཡིན་ན་ཡང་གལ་ཆེ་ཡ་ཡོད་མ་རེད། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། གཤིན་རྗེའི་ཕོ་ཉས་ཟིན། ད་སྤྱིར་བཏང་ད་ཚེ་རྫོགས་དུས་སྐབས་ལ་རང་བཞིན་གྱིས་ཤི་འགྲོ་བ་རེད་པ། ཡིན་ན་ཡང་ནང་པ་ལས་གཤིན་རྗེའི་ཕོ་ཉས་ཀྱི་ཐ་སྙད་དེ་ཡོད་རེད། ད་ལས་ཀྱི་དབང་གིས་དེ་འདྲ་ཅིག་གྲུབ་ཀྱི་ཡོད་ཀྱི་རེད་པ། རྒྱ་གར་གྱི་ཆོས་བརྒྱུད་མང་ཆེ་བ་ཅིག་གི་ནང་ལ་གཤིན་རྗེ་གི་སྲོག་འཕྲོག་གི་ཡོད་པ་དང་། དབུགས་སྡུད་ཀྱི་ཡོད་པ། ད་དེ་འདྲས་ཀྱི་ད་སྒྲུང་གཏམ་ཟེར་བ་རེད་པས། ད་སྒྲུང་གཏམ་བྱས་པས་མ་བྱུང་། གང་བྱས་ད་ཁྱེད་ཚོ་ང་ལས་སྣང་འགྲུབ་ད་ཡོང་སྲིད་པ་ཅིག་རེད་པ། གཤིན་རྗེའི་ཕོ་ཉས་ཟིན་པའི་གང་ཟག་ལ་ཡང་གཉེན་གྱིས་བྱེད་ཡ་གང་ཡང་ཡོད་མ་རེད། བཤེས་ཀྱིས་བྱེད་ཡ་གང་ཡང་ཡོད་མ་རེད། གཉེན་ཞེས་པ་དེ་ཤ་ཁྲག་གི་འབྲེལ་བ་ཡོད་པའི་ཉེ་དུ་ཚོར་ཟེར་བ་རེད། བཤེས་ཞེས་པ་དེ་ཤ་ཁྲག་གི་འབྲེལ་བ་མེད་པ་ཡིན་ན་ཡང་རང་ལ་དགའ་པོ་བྱེད་མཁན་གྱི་གྲོགས་པོ་ཚོ་ལ་ཡང་བཤེས་ཟེར་བ་རེད། དཔེར་ན་དགེ་བའི་བཤེས་གཉེན་ཞེས་པའི་བཤེས་དེ་དེ་རེད། བཤེས་ཞེས་པ་དེ་གྲོགས་ཀྱི་དོན་རེད། ང་ཚོ་བོད་སྐད་ལ་ཡ་བཤེས་ཞེས་པའི་ཐ་སྙད་དང་། གྲོགས་ཞེས་པའི་ཐ་སྙད་དང་། རྫ་རྡོ་ཞེས་པའི་ས་གནས་དེ་མང་པོ་ཡོད་རེད་བ། ཕལ་ཆེར་ལེགས་སྦྱར་གྱི་སྐད་ནང་ལ་མི་ཏྲ་ཟེར་ཡ་དེ་གང་ག་ལོག་ལ་བེད་སྤྱོད་བཏང་ཡ་ཅིག་རེད། སྙིང་རྗེ་སྐྱེ་བའི་ཞེས་སྐྱེ་བའི། འདུ་བྱེད། ད་དེ་ནང་གསེས་གཉིས་པ། ནང་གསེས་དང་པོ་དེ་སྡིག་པ་མ་སྦྱངས་ན་སྲོག་ཆད་པའི་སྡུག་བསྔལ་གཉེན་བཤེས་སོགས་ཀྱིས་སྐྱོབ་མི་ནུས་པ། གཉིས་པ་བསོད་ནམས་མ་བྱས་པའི་འཇིགས་པ། གསུམ་པ་འདོད་པས་གདུང་བ་ཟེར་ད་ལྟ་གི་གསུམ་བཅུ་པ་ཡིན། ད་དེ་ནང་ནས་བསོད་ནམས་མ་བྱས་པའི་འཇིགས་པ་དེ་རེད། དེ་ཚེ་བསོད་ནམས་ཅི་བྱས་ན། དེའང་བདག་གིས་མ་བསྟེན་སོ། ད་འཆི་བའི་སྐབས་ལ་ཡ། རང་གི་མཉམ་དུ་ལ་འཁྱེར་རྒྱུ་ཡོད་པ་ཟེར་ནས་མི་འདུག་རང་གི་མཉམ་དུ་ལ་འགྲོ་མཁན་དེ་ག་རེ་རེད་ཟེར་ན། དགེ་བའི་ལས་དེ་རེད། བསོད་ནམས་དེ་རེད། ཨ་འདུག་ཟེར་ནས་ནི། དགེ་བའི་ལས་དང་བསོད་ནམས་ཀྱི་ལས་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་གདེང་ཚོད་ཏག་ཏག་ཅིག་ཡོད་པ་ཡིན་ན། ཨ་ནི་ཞེད་སྣང་བྱེད་དགོས་གལ་ཡོད་མ་རེད་དེ། དེ་མི་འདུག་བསོད་ནམས་གཅིག་པུ་དེ་སྐྱབས་རེད་དེ། དེ་ངས་མ་བསྟེན་པ་རེད། དགེ་བ་མ་བྱས་པའི་འགྱོད་པ་དེ་རེད། ད་འདི་ཚོ་གང་ག་ལ་མཐའ་འཁོར་རི་བོ་བྱས་ནས་གསུང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། སྡིག་པ་བཤགས་པ་ལ་ཡ། འགྱོད་པའི་བློ་དེ་ཤུགས་ཆེན་པོ་ཅིག་སྟོབས་བཞིའི་ནང་ནས་རྣམ་པར་སུན་འབྱིན་པའི་སྟོབས་དེ་ཚད་ལྡན་པ་ཡོང་ཡག་དོན་དག་ལ། འགྱོད་པ་སྐྱེ་ཡག་གི་སྡིག་པ་བསགས་སྟངས་དང་སུའི་ཆེད་དུ་བསགས་པ་དང་ག་འདྲས་བྱས་ནས་བསགས་པ་དང་། དེ་བསགས་པ་དེ་བྱས་དེ། རང་གཞན་གཉིས་ཆར་ལ་ཕན་ཐོགས་མེད་པ་དང་། ཤི་བའི་སྐབས་ལ་ཡང་ག་འདྲས་བྱས་ནས་གང་ག་ལྷག་འགྲོ་གི་ཡོད་པ། ང་དེ་ཚོ་མཐའ་འཁོར་རི་བོ་ཅན་གསུང་ཡ་དེ། སྡིག་པའི་ལས་ལ་འགྱོད་པ་ཤུགས་ཆེན་པོ་སྐྱེ་ཡག་གི་དོན་དག་རེད། ད་གསུམ་པའི་འགྱོད་པས་གདུང་བ། མགོན་པོ་བག་མེད་བདག་གིས་ནི། བགྱིས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། མགོན་པོ་མཆོག་གསུམ་ལ་བོས་ནས། སངས་རྒྱས་བྱང་ཆུབ་སེམས་དཔའ་ལ་བོས་ནས། བག་མེད་བདག་གིས་ནི། བག་མེད་པ་ཞེས་པ་དེ། དྲན་པ་དང་ཤེས་བཞིན་གྱི་བསམ་ཚུལ་མེད་པས། དྲན་པ་དང་ཤེས་བཞིན་མེད་པ་ལ་ཡང་བག་མེད་པ་ཟེར་གྱི་རེད་བ། ང་ཚོ་ནམ་རྒྱུན་ཚུལ་ཁྲིམས་སྲུང་བའི་སྐབས་ལ་ཡང་བག་མེད་པ་ལྟུང་བ་འབྱུང་བའི་སྒོ་ཞེས་པ་བག་མེད་པ་དེ། བག་ཞེས་པ་དོགས་ཟོན་གྱི་ལབ་པ་རེད། དོགས་ཟོན་མེད་པ་དེ་ལ་ཡང་བག་མེད་པ་ཟེར། འདི་འདྲས་བྱས་ན་སྡིག་པ་ཡོང་གི་རེད། འདི་འདྲས་བྱས་ན་གཞན་ལ་གནོད་ཀྱི་རེད་བསམ་པའི་བསམ་བློའི་ནང་ལ་དྲན་ཤེས་བཞིན་གྱིས་ཟིན་པའི་དོགས་ཟོན་འདི་མེད་པ་ཡིན་ན། མགོན་པོ་བག་མེད་བདག་གིས་ནི། བགྱིས་པ་འདི་འདྲ་མ་འཚལ་ནས། ཤི་བའི་སྐབས་ག་འདྲས་སེ་ཡོང་གི་ཡོད་པ། ཤི་བའི་རྗེས་ལ་ག་འདྲས་སེ་ཡོང་གི་ཡོད་པ། དེ་འདྲས་ཀྱི་འཇིགས་པ་དེ་ཚོ་ངས་ཧ་མ་གོ་བ་བྱས་ནས་བགྱིས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དུ་བདག་དོན་དག་ཆེན་པོ་གང་ཡང་མེད་པ། མི་རྟག་པའི་རང་བཞིན་གྱི་ཚེ་འདིའི་དོན་དག་ལ། ཚེ་འདི་གང་གི་ལྟོ་གོས་གཏམ་གསུམ་དང་གཉེན་ཉེ་དུ་སོགས་ཀྱི་དོན་དག་ལ་ཡང་སྡིག་པ་མང་པོ་བསགས་བཞག་འདུག་འོ་དེ་འདྲ་ཡིན་ཙང་ནི་ཞེ་དྲག་གི་འགྱོད་པ་ཆེན་པོ་འདུག་གསུངས་ཡ་རེད། འོ་དེ་ནས་དགེ་བ་མ་བྱས་པའི་འགྱོད་པ། གསུམ་པ་འགྱོད་པས་གདུང་བ། ད་དེ་བྱས། ད་ད་གི་ལྟ་མའི་ འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་ཟེར་ཡ་དེ། བཞི་པ། སྡིག་པས་འཇིགས་པའི་ཚུལ་བསམ་པ་ལ་བཞི་ཟེར་ཡ་དེ་ཡིས་གསུངས་པ་དེ་རེད། འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན། ད་འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་ནི་ག་རེ་རེད་ཟེར་ན། སྐྱེ་བོ་ཡན་ལག་གཅོད་པའི་སར། འཇིགས་པ་ཆེན་པོ་འབྱུང་བའི་རྒྱུ་མཚན་དེ་གར་བསམ་བློའི་ནང་ན་འཇིགས་སྐྲག་ཆེན་པོ་ཡོང་བའི་དུས་སུ་བ་རེད། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེད་འགྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། ལྔ་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། འོ་ཟེར་ནས་ད་ཤི་བའི་སྐབས་ལ་འཇིགས་པ་ཆེན་པོ་ག་འདྲས་ཡོང་གི་ཡོད་པ་དེ་དྲན་གསོ་གཏང་དགོས་པ་རེད། ཤི་བའི་སྐབས་ལ་འཇིགས་པ་ཆེན་པོ་ཡོང་བ་དེ། ནད་པ་ཁ་ཤས་ཤི་དུས་སྐབས་ལ་ཡང་འཁྲིས་བསྡད་མཁན་དེ་ཚོས་དོ་སྣང་ཡོང་ཐུབ་པ་དེ་འདྲ་ཡོང་གི་འདུག་ཨང་། ཅིག་སྐད་ངན་ཤོར་ཡ་རེད་པ་དེ་འདྲས་དང་། འཕག་འཚག་རྒྱག་ཡ་རེད་པ་དེ་འདྲས་དང་། ལག་པ་དེ་ནི་ཕར་ཚུར་ཅིག་མཉམ་ཡ་རེད་བཟོ་རབས་བྱས་དེ་འདྲས། ད་དེ་ཚོ་ནང་གི་ཐིམ་རིམ་དང་མཉམ་དུ་ལ་ཡ་གནད་གཅོད་ཀྱི་སྡུག་བསྔལ་དང་འཇིགས་སྐྲག་ཚོ་ཡོང་དུས་ག་རེད་པ། ད་འདི་དཔེ་འདི་ག་རེ་ཆགས་པ་ཟེར་ན། རྒྱལ་པོས་ཆད་པས་གཅོད་པའི་མི་དེ་འདྲའི་བཙོན་ཁང་ནང་ནས་མི་དེ་འདྲའི་ལག་པ་བཅད་ཡག་དང་རྐང་པ་བཅད་ཡག་སྔས་མ་ཡིན་ན་དེ་འདྲའི་གི་ཁྲིམས་གཅོད་དྲག་པོ་དེ་འདྲ་བྱེད་ཡག་ལུགས་སྲོལ་ཡོད་རེད་པ། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པར་བྲེད་གྱུར་ཏེ། བྲེད་ཟེར་དེ་འཇིགས་སྣང་གི་དོན་དག་རེད། ནང་ཆེན་གྱི་སྐྱེ་བོ་གང་ཞིག་ཡན་ལག་གཅོད་ཡག་གི་ཁྲིམས་དེ་འདྲ་བཏང་ཡག་སྐབས་ལ་ཡ། ཨ་ནི་ཁྲིད་འགྲོ་དུས་སྐབས་ལ། ཡན་ལག་གཅོད་སར་ཁྲིད་འགྲོ་དུས་སྐབས་ལ། ཞེད་སྣང་སྐྱེས་ནས་ཁ་སྐམ། ཁ་ནང་ལ་ཆུ་དེ་ཚོ་སྐམ། མིག་གི་རྩ་བ་ཕར་ཟུག་བྱས། མིག་ཡང་ལྟ་སྟངས་ངན་པོ་ཅིག་བྱས། ལྔ་ལས་གཞན་དུ་གྱུར་སྣང་ན། ཁ་སྐམ་མིག་རྩ་ངན་ལ་སོགས། ད་ལུས་ཀྱི་རྣམ་འགྱུར་སྔ་མ་ལས་གཞན་དུ་གྱུར་ནས། ད་མདོག་ཉེས་པ་ཞེ་པོ་ཆགས་ཀྱི་རེད་པ། འདར་ཁྲིག་ཁྲིག་རེད་པ། དེ་འདྲ་ད་ཅིག་ཞེ་པོ་ཅིག་འཇིགས་སྐྲག་ཡོད་པའི་བཟོ་ཅིག་ཚེ་འདིའི་ད་ལྟ་མ་ཤི་གོང་ནས་ཡན་ལག་ཙམ་གཅོད་པའི་བྱ་བ་ལ་ཡང་དེ་ལྟ་བུའི་འཇིགས་པ་ཡོང་གི་ཡོད་ན། འཆི་བདག་གཤིན་རྗེ་གི་ཕོ་ཉ་འཇིགས་འཇིགས་ཏེ་ཧ་ཅང་གི་ཞེད་སྣང་ཚ་པོ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། ཞེད་སྣང་ཚ་པོའི་ཤ་ཚུགས་ཅན་ཞེས་པ་དེ་ཕྱིའི་ལྟ་སྣང་ལ་ཡང་ལུས་ཀྱི་རྣམ་འགྱུར། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། འཇིགས་པ་ཆེན་པོའི་ནད་ཀྱིས་ཐེབས་ནས། ད་ལུས་ཤིན་ཏུ་ཉམ་ཐག་པ། རྒྱུན་རིང་པོ་ན་བྱས་ནས་ཤི་འགྲོ་ཡ་འདི་ཚོ་ཉམ་ཐག་པོ་ཡོང་གི་འདུག་ཨང་། ད་ལྟ་འདི་ནང་ལ་བོད་སྐད་ནང་ལ་རབ་ཏུ་ཉམ་ཐག་གསུང་ཡ་དེ། ཚིག་དེ་ད་གར་སོགས་བལྟས་ཚེ། འཇམ་པོ་བཟོས་ནས་དེ་གནང་བ་རེད། འདིའི་རྒྱ་དཔེ་ནང་ལོགས་ལ། བཤང་གཅི་བོ་ཞིང་གོས་པ་ཟེར་བྱས་ནས་དེ་འདྲའི་བཟོ་ཞིག་འདུག་ད་ཤི་ཁ་ལ་ཁ་ལ་ཡ་ཞེད་སྣང་ཚ་ཐག་ཆོད་ནས། བཤང་བ་དང་གཅི་བ་དེ་ཚོ་རང་བཞིན་གྱིས་ཐོན་འགྲོ་ཡ་དང་། དེའི་ལུས་ལ་གོས་བསྡད་པ། འོ་འདུག་བྱས་ནས། འཇིགས་ཆེན་ནད་ཀྱིས་ཐེབས་པའི་རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་ལྟ་ཚེ་འདིའི་སྣང་བ་མ་ནུབ་པའི་གོང་ནས་ཡན་ལག་གཅོད་པ་ལ་སོགས་པ་ལ་དེ་ཙམ་གྱི་ཞེད་སྣང་ཡོང་གི་ཡོད་ན། ད་ཚེ་འདིའི་སྣང་བ་ནུབ་པ་ལ་ཉེ་བར་བྱས་ནས། གཤིན་རྗེའི་ཕོ་ཉས་འཇིགས་ཤིང་སྐྲག་པ་དེ་ཚོས་བཟུང་། རང་ཉིད་ཡང་ནད་ཀྱི་རྒྱུན་རིང་པོ་ཐེབས། ཨ་ནི་ཅིག་གི་ཧ་ཅང་གི་ཉམ་ཐག་པ། བཤང་གཅི་ལ་སོགས་པ་ནང་ལ་འགོས་ནས་བསྡད་པ་དེ་འདྲ་བྱས་པ་ཡིན་ན། འཇིགས་སྐྲག་ག་འདྲ་ཞིག་ཡོང་གི་ཡོད་པ་དེ་བཤད་མ་དགོས་པ་རེད་འདུག་གསུངས་པ་རེད། དེ་འདྲ་ཡིན་ཙང་ད་ལྟ་ནས་སྡིག་པ་ལ་འགྱུར་བ་བྱ་དགོས་ཡ་དེ་གལ་ཆེན་པོ་རེད་གསུང་དགོས་རེད། ད་ཐ་མ་དེ་རེད། བཞི་པ་སྡུག་བསྔལ། ཕྱི་མ་སྡུག་བསྔལ་གྱིས་གདུང་བར་འགྱུར་བས། ད་འཆི་བའི་སྐབས་སུ་འཇིགས་སྐྲག་ཡོང་བ་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ཡང་སྡུག་བསྔལ་གྱིས་གདུང་བར་འགྱུར་གྱི་རེད། སྐྱེ་བ་ཕྱི་མ་སྡུག་བསྔལ་གྱིས་ག་འདྲས་བྱས་ནས་གདུང་གི་རེད་ཅེ་ན། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་བསྐྱབ་པར་བྱེད་གྱུར་ཅིག་བྲེད་ཤ་ཐོན་པའི་མིག་གིས་ནི། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར། གནས་འདི་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཅི་བྱར་ཡོད། ད་འདི་ཡི་འཆི་བའི་རྗེས་སུ་བར་དོའི་གནས་སྐབས་སུ་ཡིན་ནའི་འདྲ་འདུག་སྐྱེ་བ་ཕྱི་མ་ངན་སོང་དུ་སྐྱེ་བ་ལེན་ཟིན་པའི་རྗེས་སུ་ཡིན་ནའི་འདྲ་འདུག་ངན་སོང་དུ་སྐྱེ་བ་ལེན་མཁན་ཅིག་བྱས་ཏེ། བར་དོ་དེ་ཐུང་ཐུང་ཅིག་མ་གཏོགས་མང་ཆེ་བ་ལ་ཡོད་མ་རེད། གང་ཡིན་ཟེར་ན། འཆི་བའི་སྐབས་ལ་རྫུས་ཏེ་སྐྱེ་ཡག་གི་ངན་སོང་གཅིག་ལ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ཡོད་པ་ཡིན་ན། ཨ་ནི་བར་དོ་གྲུབ་པ་དང་དེ་མ་ཐག་སྐད་ཅིག་གཉིས་པ་ལ་ཡ་ངན་སོང་ལ་སྐྱེ་འགྲོ་གི་རེད། ད་བར་དོ་ཕྲན་བུ་རྒྱུན་རིང་པོ་ཡོང་ཡག་དེ་མངལ་སྐྱེས་དང་སྒོང་སྐྱེས་ལ་སོགས་པ་དེ་ཚོ་སྐྱེ་གནས་འཚོལ་དགོས་ཡག་གི་སྐབས་ཡོད་པ་ཡིན་ཙང་། བར་སྲིད་ཏོག་ཙམ་རིང་པོ་ཡོང་སྲིད་པ་ཅིག་རེད་པ། དེ་མ་གཏོགས་རྫུས་ཏེ་སྐྱེ་དགོས་ཡག་གི་ས་གནས་སུ་གང་ལོག་ལ་བར་སྲིད་ཉུང་ཉུང་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་བར་སྲིད་ཀྱི་སྐབས་ལ་ཡང་འཇིགས་སྐྲག་དེ་ཡོང་གི་རེད། ཨ་ནི་ངན་སོང་སྐྱེ་བ་ལེན་པའི་སྐབས་ལ་ཡང་། སུ་ཞིག་འཇིགས་ཆེན་འདི་དག་ལས། ལེགས་པར་སྐྱོབ་པར་བྱེད་འགྱུར་ཞིང་། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། བྲེད་ཤ་ཐོན་པ་ཟེར་ཡ་དེ་ཧ་ཅང་གི་འཇིགས་སྐྲག་རང་བཞིན་ཅན་གྱི་མིག་འདི་ཚོ་བགྲད་ནས་ཕྱོགས་བཞི་ལ་སྐྱབས་དག་འཚོལ་བར་བྱེད་ཀྱི་རེད། ཕྱོགས་གང་ག་ལོག་ལ་སྐྱབས་གནས་ཞུ་ས་ཅིག་འདུག་གས་ལྟ་གི་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར། གནས་འདི་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཅི་བྱར་ཡོད། ད་ལྟ་མིའི་འཇིག་རྟེན་ལ་ཡོད་པའི་སྐབས་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ལ་སྐྱབས་བཅོལ་བའི་གོ་སྐབས་ཅིག་ཡོད་རེད། ད་དངོས་སུ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་སྐྱེ་བ་ལེན་ཚར་སོང་། ཨ་ནི་གནས་དེ་སྐྱབས་ཡུལ་མ་ཡིན་ན། ངན་འགྲོའི་གནས་ལ་ཡང་སྐྱབས་མེད་པ་ཡིན་ཙང་། ཨ་ནི་བྱ་གལ་ཡོད་མ་རེད། འདུག་ཅེས་གསུངས་པ་རེད། གནས་དེ་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཅི་བྱར་ཡོད། ཞི་ཁྲོ་ཞི་བའི་རྒྱུད་ཀྱི་ནང་ལ། ད་མང་ཆེ་ཅིག་གསང་སྔགས་རྙིང་མའི་རྒྱུད་ཀྱི་ནང་ཉམས་བཞེས་གནང་ཡ་ཅིག་རེད། ལྷ་100་ལྷག་ཙམ་བྱས་པ་ཅིག་དཀྱིལ་འཁོར་ཆེན་པོ་ཅིག་རེད། དེ་ནང་ལ་ཐུབ་པ་རིགས་དྲུག་ཟེར་བྱས་ནས། དམྱལ་བའི་ཐུབ་པ་དང་ཡི་དྭགས་ཀྱི་ཐུབ་པ་དང་། འགྲོ་བ་རིགས་དྲུག་ལ་ཡ་ཐུབ་པ་རིགས་དྲུག་གི་ལྷ་བསྐྱེད་ཡག་གི་སྲོལ་ཅིག་ཡོད་རེད། བྱས་ཙང་འཛམ་གླིང་འདི་བགྲོ་གླེང་བྱེད་པའི་སྐབས་ལ་ཡ། ཨ་ནི་དམྱལ་བ་དང་ཡི་དྭགས་ཀྱི་ཡུལ་ལ་ཡ། ངན་སོང་གི་ཡུལ་ལ་ཡ། སྟོན་པ་དེ་འདྲའི་ཡོད་པ་ཡིན་ན། ཐུབ་པ་དེ་འདྲའི་ཡོད་པ་ཡིན་ན། ཨ་ནི་སྤྱོད་འཇུག་ནང་ལ་གནས་འདིར་སྐྱབས་ཡུལ་མ་ཡིན་ན། དེ་བདག་གིས་ཅི་བྱར་ཡོད་ཟེར་ཡ་དེ་འགྲིག་ཡོད་མ་རེད་པས། དེ་འདྲའི་ལུང་དྲངས་མཁན་དེ་འདྲའི་ཡོད་རེད། ད་དེ་གནས་ཚུལ་ཐ་དད་ཐ་དད་རེད་པ། ང་རང་ཚོའི་དཀྱིལ་འཁོར་མང་པོའི་ནང་ལོགས་ལ་ཡ། དམྱལ་བའི་གནས་དང་དེ་ཚོའི་ནང་ལོགས་ལ་ལྷ་བསྐྱེད་པའི་ཡོང་སྲིད་པ་ཞིག་རེད། ད་དེ་ཡན་ཆད་ཀྱི་སྟོབས་དང་པོ་དེ། རྣམ་པར་སུན་འབྱིན་པའི་སྟོབས་ག་འདྲ་ག་འདྲ་བྱེད་དགོས་ཡོད་པ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་ད་འདི་ནང་དུ་གསུངས་སོང་། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དེའི་ཆེད་དུ། རྩ་བའི་ས་བཅད་བཞི་བྱས། སྡིག་པ་ཇི་ལྟར་བྱ་བའི་ཚུལ་ལ་བརྟགས་ཏེ་འགྱོད་པར་བྱ་བ། སྡིག་པ་དང་བཅས་ཤིང་ཕྱིར་འཇིགས་ནས་སྐྱབས་སུ་འགྲོ་བ། དོན་མེད་པའི་སྡིག་པ་བྱས་པའི་ཚུལ་བརྗེད་པར་བསམས་ནས་འགྱོད་པ་བསྒོམ་པ། སྡིག་པས་འཇིགས་པའི་ཚུལ་བསམ་པ། འདི་ས་བཅད་བཞི་པོ་དེའི་ནང་ནས་ཡང་འགྱོད་པ་སྐྱེ་བའི་ཐབས་རྣམ་གྲངས་མང་པོ་ཅིག་གསུངས་བྱས། གང་ལྟར་ནམ་རྒྱུན་གཞུང་གཞན་པའི་ནང་ལ་རྟེན་གྱི་སྟོབས་དེ་སྔོན་ལ་ཡོང་གི་རེད། གང་ཡིན་ཟེར་ན་སྐྱབས་འགྲོ་སེམས་བསྐྱེད་དེ་མགོ་ལ་བྱེད་ཀྱི་རེད་བ། རྟེན་གྱི་སྟོབས་དེ་སྔོན་ལ་ཡོང་གི་རེད། ཡིན་ནའི་སྐབས་འདི་ལ་ཡང་རྣམ་པར་སུན་འབྱིན་པའི་སྟོབས། སྔར་བྱས་ལ་འགྱོད་པ་བྱེད་ཡ་དེ་དང་པོ་དེར་བཞག་གནང་འདུག་སྤྱོད་འཇུག་གི་ནང་ན། ད་དེའི་དགོས་པ་དེ་རེད། སྡིག་པ་བཤགས་ནས་མྱུར་དུ་བྱང་བར་བྱེད་པ་ལ་ཡང་སྟོབས་བཞིའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྣམ་པར་སུན་འབྱིན་པའི་སྟོབས་དེ་རེད། འགྱོད་པ་དེ་རེད། འགྱོད་པ་དེ་ཡོད་པ་ཡིན་ན་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་རང་བཞིན་ཡོང་ཡ་ཅིག་རེད། སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། འགྱོད་པ་དེའི་དབང་གིས་དེ་དང་དེ་འདྲའི་གི་སྡིག་པ་ལ་ཡང་བསྐྱར་མི་འཇུག་པའི་རང་བཞིན་གྱི་བག་ཡོད་པ་ཅིག་རང་བཞིན་གྱི་དོགས་ཟོན་ཅིག་ཡོང་ཐུབ་ཀྱི་རེད། དེ་ཡི་ས་བཅད་མང་པོ་བྱས། ཤོ་ལོ་ཀ་མང་པོ་བྱས། དེ་ནང་ལ་ད་ཕྱོགས་ཐམས་ཅད་ནས་མཐའ་སྐོར་རེ་སྐོར་བྱས་ནས་དེ་གསུངས་སོང་། བྱས་ཙང་འདི་ཚོ་ཉམས་སུ་ལེན་པའི་སྐབས་ལ་ཡང་ད་རེ་རེ་བཞིན་ནས་ཞིབ་ཚགས་པོ་བྱས་ནས་ཤར་སྒོམ་བྱས་པ་ཡིན་ན། བསམ་བློ་བཏང་པ་ཡིན་ན། ཏན་ཏན་འགྱོད་པ་དེ་ཤུགས་ཆེན་པོ་ཡོང་ཡག་གི་ཐོག་ལ་ཕན་ཐོགས་ཡོད་རེད། ད་རྟེན་གྱི་སྟོབས་དེ་ལ་ཡ། གཉིས་པ་རྟེན་གྱི་སྟོབས་དེ་ལ་ཡ། ད་ལྟ་ཉིད་ནས་དཀོན་མཆོག་གསུམ་སྐྱབས་ལ་བསྟེན་པ། དེ་ལས་ནང་གསེས་ཀྱི་དབྱེ་བ་གསུམ་བྱས་ནས། ད་ལྟ་ཉིད་ནས་དཀོན་མཆོག་གསུམ་གྱི་སྐྱབས་ལ་བསྟེན་པ། སྨོན་ལམ་གྱི་སྟོབས་ཅན་གྱི་རྒྱལ་བའི་སྲས་ལ་བསྟེན་པ། སྐྱབས་སུ་སོང་ནས་དེ་དག་གི་བཀའ་བཞིན་དུ་སྒྲུབ་པ་ཟེར་བྱས་ནས། ད་གཉིས་པ་རྟེན་གྱི་སྟོབས་དེ་ལ་ཡ། སྐྱབས་འགྲོ་སེམས་བསྐྱེད་གཉིས་ད་ནམ་རྒྱུན་དུ་གསུང་གི་ཡོད་རེད་པ། སྐབས་འདི་ད་སྐྱབས་འགྲོ་གཙོ་བོར་བྱས་ནས་གསུངས་ཤག་ད་ལྟ་ཉིད་ནས་དཀོན་མཆོག་གསུམ་སྐྱབས་ལ་བསྟེན་པ་དེ་ས་བཅད་དང་པོ་དེ་རེད། སྨོན་ལམ་གྱི་སྟོབས་ཅན་གྱི་རྒྱལ་བའི་སྲས་ལ་བསྟེན་པ། སྨོན་ལམ་གྱི་སྟོབས་ཅན་གྱི་རྒྱལ་བའི་སྲས་ལ་བསྟེན་པ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་དཔའ་སྙིང་སྟོབས་ཅན་དེ་ཚོས་རང་རང་གི་ཐུན་མོང་མ་ཡིན་པའི་སྨོན་ལམ་གྱི་སྟོབས་ལ་བརྟེན་ནས། གཞན་གྱི་སྡིག་པ་སྦྱོང་བ་ལ་ཡང་དམིགས་བསལ་གྱི་ནུས་སྟོབས་ཡོད་པ་དེ་འདྲས་མང་པོ་ཡོད་རེད། འོ་དེ་ཚོ་ལ་བརྟེན་པ་ཡིན་ན། སངས་རྒྱས་བྱང་སེམས་གཞན་པ་གཞན་ལ་བརྟེན་པ་ལས་ཀྱང་ཆེ་བར་གྱུར་པ། དཔེར་ན་འཕགས་པ་སྤྱན་རས་གཟིགས་ལྟ་བུ་ཡིན་ན། འཕགས་པ་སྤྱན་རས་གཟིགས་ཐུགས་བསྐྱེད་པའི་སྐབས་ལ་ཡང་། ཆེད་དུ་གཉེར་ནས་གང་དུ་ཐུགས་བསྐྱེད་སའི་གི་སངས་རྒྱས་དེའི་མདུན་ལ། ངའི་མིང་ནས་འབོད་མཁན་དེ་ཚོ། ལམ་སང་ངན་སོང་གི་སྡུག་བསྔལ་གྲོལ་བ་དང་སྡིག་པ་དག་པ་དང་། དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོང་ཡ། ངའི་མིང་ལ་བྱིན་གྱིས་བརླབ་རོགས་གནང་ཟེར་བྱས་ནས། ཐོག་མ་ཐུགས་བསྐྱེད་པའི་སྐབས་ལ་ཞུས་བྱུང་། ཆོས་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་ཐུགས་དགྱེས་པ་སེལ་བ་དང་། ཅེས་ནས་གསུངས་པ་ནང་བཞིན། གང་ཐུགས་དགྱེས་པ་སེལ་བ་དང་། སངས་རྒྱས་གྲངས་མེད་མཆོད་པའི་ལས་དང་མཚན་ཙམ་འཛིན་པ་འབྲས་མཚུངས་ཞེས། ཅེས་གསུང་ཡ་དེ་ཚོ་རེད། འོ་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་ལ་བརྟེན་པ། རྒྱལ་བའི་སྲས་ལ་བརྟེན་པ། སྐྱབས་སུ་སོང་ནས་བདག་གི་བཀའ་བཞིན་དུ་སྒྲུབ་པ། སྐྱབས་སུ་སོང་བའི་རྗེས་ལ་ཡང་བཀའ་བཞིན་སྒྲུབ་དགོས་ཡ་དེ་ཡང་མེད་དུ་མི་རུང་བ་ཅིག་རེད་པ། འདུ་བྱེད་ད་དེ་བས་ཟེར་ཡ་དེ། དེ་བས་ཞེས་པ་ད་གོང་དུ་བཤད་པའི་རྒྱུ་མཚན་དེ་ལྟར་ན། དེ་ནས་མར་དྲངས་ཅིང་འགྲེལ་བ་ཅན། དེ་བས་རྒྱལ་བ་འགྲོ་བའི་མགོན། རྒྱལ་བ་ཞེས་པ་སངས་རྒྱས། བདུད་བཞི་ལས་རྒྱལ་བ་ཡིན་ཙང་རྒྱལ་བ། འགྲོ་བ་ཐམས་ཅད་ཀྱི་མགོན་དུ་གྱུར་པ་ཡིན་ཙང་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། དུས་རྒྱུན་དུ་དོན་ག་རེ་ལ་བརྩོན་དགོས་པ་རེད་ཟེར་ན། འགྲོ་བ་སྐྱོབ་པའི་དོན་ལ་བརྩོན་དགོས་ཡོད་པ། སྟོབས་ཆེ་བ། འཇིགས་པ་ཀུན་སེལ་བར་བྱེད་པ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་རིང་ཉིད་ནས་སྐྱབས་སུ་མཆི་ཟེར་ཡ་དེ། འཇུག་པའི་སྐབས་ལ་ཡང་དེ་རིང་ཉིད་ནས་ཟེར་ཡ་དེ་མང་པོ་ཡོང་གི་འདུག་ཨང་། སྐབས་འདི་ལ་ཡང་དེ་རིང་ཉིད་ནས་ཟེར་ཡ་དེ། ལམ་སང་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་པའི་ཁུལ་རེད། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། སངས་རྒྱས་རྣམས་ཀྱི་ཐུགས་སུ་ཆུད་པའི་ཆོས། ཆོས་དཀོན་མཆོག་འཁོར་བའི་འཇིགས་པ་སེལ་བའི་འགོག་བདེན། ལམ་དེ་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའ། དེ་དག་ལ་ཡང་སྐྱབས་སུ་འགྲོ་གི་ཡིན། ངན་འགྲོར་སྐྱེས་པའི་ཚེ་སྐྱབས་བཙལ་ཡང་མི་རྙེད་པས། དེ་བས་ན་རྒྱལ་བ་འགྲོ་བའི་མགོན་པོ། རྒྱལ་བ་འགྲོ་བའི་མགོན་པོ། སྦྱོར་བས་འགྲོ་བ་ཐམས་ཅད་སྐྱོབ་པའི། སྦྱོར་བས་འགྲོ་བ་ཐམས་ཅད་སྐྱོབ་པའི་དོན་དུ་བརྩོན་པ། འཇིགས་པ་ལས་སྐྱོབ་པའི་ཐབས་ཕུལ་དུ་བྱུང་བ་མངའ་བ། སྟོབས་ཆེན་པོ་འཇིགས་པ་ཀུན་སེལ་བར་ནུས་པ། མྱུར་དུ་དེ་རིང་ཉིད་ནས་སྐྱབས་སུ་མཆི་བར་བྱའོ། ད་ད་ལྟ་མ་ཤི་གོང་ནས་སྐྱབས་སུ་མཆི་ཟེར་ཡ་དེ་རེད། དེ་རིང་ཉིད་ནས་སྐྱབས་སུ་མཆི་ཟེར་ཡ་དེ། ངན་སོང་ངན་འགྲོའི་གནས་སུ་སྐྱབས་གནས་མི་རྙེད་པ་ཡིན་ཙང་། ད་ལྟ་འདི་སྐྱབས་གནས་རྙེད་པའི་སྐབས་ལ་ཡ་འཕྲལ་དུ་སྐྱབས་འགྲོ་དགོས་པའི་སྐད་ཆ་རེད། གཞན་ཡང་རྒྱལ་བ་དེའི་ཐུགས་སུ་ཆུད་པའི་ཆོས། བསྟན་ན་འཁོར་བའི་འཇིགས་པ་སེལ་བ། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། དེ་ཞུས་ཙང་། ཆོས་དཀོན་མཆོག་འཕགས་པའི་གོ་འཕང་བརྙེས་པའི་བྱང་ཆུབ་སེམས་དཔའི་ཚོགས། དེ་ཚོ་ཚང་མ་ལ་སྐྱབས་སུ་མཆི་ཟེར་ནས། ལམ་སྒྲུབ་པའི་གྲོགས་སུ་ཁས་བླངས་པ་འདུག་སེ་རེད། ད་གོང་གི་ས་བཅད་གཉིས་པ། ས་བཅད་དང་པོ་དེ་ད་ལྟ་ཉིད་ནས་དཀོན་མཆོག་གསུམ་སྐྱབས་གནས་ལ་བསྟེན་པ་དེ་བྱས། གཉིས་པ་སྨོན་ལམ་གྱི་མཐུ་ཅན་གྱི་རྒྱལ་བའི་སྲས་ལ་བསྟེན་པ། སྨོན་ལམ་གྱི་མཐུ་གྲུབ་པའི་རྒྱལ་བའི་སྲས་ལ་བསྟེན་པ་དེ། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལ་བདག་ཉིད་ཀྱིས། བདག་གི་ལུས་ནི་དབུལ་བར་བགྱི། ཐུགས་རྗེ་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། བདག་ནི་སྡིག་པའི་ལས་ལ་བརྟེན་ནས། དེའི་འབྲས་བུ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་སྒོ་ནས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་བདག་ཉིད་ཕུལ་གྱི་ཡིན། འཇམ་པའི་དབྱངས་ལ་ཡང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། བྱང་ཆུབ་སེམས་དཔའ་འཇམ་དབྱངས་ལ་ཡང་ཕུལ་གྱི་ཡིན། ཀུན་བཟང་ཆེ་འཇམ་དབྱངས་ཆེ། ཐུགས་རྗེ་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་། སྤྱན་རས་གཟིགས་ལ་ཡང་དེ་ནང་བཞིན་ཕུལ་གྱི་ཡིན། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། འོ་འདུག་སེ། བདག་ཉིད་འབུལ་བ་དང་བདག་ཉིད་ཀྱི་ལུས་འབུལ་བ། འོ་དེ་ལ་བརྟེན་ནས་ཉམ་ཐག་པའི་ང་རོས་འོ་དོད་འབོད་པ། སྐབས་འདིར་མཚན་ནས་སྨོས་ཡ་དེ། ཀུན་བཟང་ཆེ་འཇམ་དབྱངས་ཆེ། སྤྱན་རས་གཟིགས། རྒྱལ་སྲས་ཆེན་པོ་ཞི་བ་ལྷས་གཙོ་བོ་རབ་དེ། རྗེ་བཙུན་འཇམ་པའི་དབྱངས་ད་ལྷག་པའི་ལྷའི་གཙོ་བོ་རབ་ཅེས་བསྟན་གནང་བ་དང་། ལྷག་པར་དུ་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་བྱས་ཏེ་སྐད་སུ་བརྗོད་པ་ནང་བཞིན། འཇམ་དབྱངས་ནས་རླབས་ཆེན་ཉེ་བརྒྱུད་ཀྱི་ཚུལ་དུ་རླབས་ཆེན་སྤྱོད་བརྒྱུད་ཀྱི་གྲས་ལ་ཡང་འདུག་སྤེལ་བ་ཞིག་གསུང་དགོས་རེད། ཡིན་ན་ཡང་ཀུན་ཏུ་བཟང་པོ་དང་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་དང་ནམ་མཁའི་སྙིང་པོ། འོ་དེ་ཚོའི་མཚན་མི་གི་སྨོན་ལམ་སྐབས་ལས་ཡོང་ཡ་ཅིག་རེད། ད་ལྟ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་དེ་ར་ཅིག་རེད། ག་རེ་ཟེར་དགོས་རེད། སྨན་གྱི་དཀར་བའི་སྨོན་ལམ་གྱི་མཐུ་གྲུབ་པའི་རྒྱལ་བའི་སྲས་ལ་བསྟེན་ཚུལ་དེ་ཐུན་མོང་མ་ཡིན་མན་ངག་གི་ཟེར་བ་ཅིག་རེད། ཉམ་ཐག་ང་རོས་འོ་དོད་འབོད། འོ་དོད་འབོད་ཞེས་པ་ད་ཤུགས་ཆེན་པོ་བྱས་ནས་གསོལ་བ་བཏབ་པ་དེ་ལ་ཡང་འོ་དོད་འབོད། ཐུགས་རྗེ་སྤྱོད་པ་མ་འཁྲུལ་བའི། སྤྱན་རས་གཟིགས་མགོན་དེ་ལ་ཡང་ཐུགས་རྗེ་སྤྱོད་པ་མ་འཁྲུལ་བ་ཟེར་ཡ་དེ། རྒྱལ་ཚབ་རིན་པོ་ཆེས་འགྲེལ་བཤད་གནང་སྟངས་དེ་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་གཉིས་ཀྱིས་གཞན་དོན་མཛད་པའི་ཐུགས་རྗེ་སྤྱོད་པ་མ་འཁྲུལ་བ། འཇམ་དབྱངས་སངས་རྒྱས་ཀྱི་དབང་དུ་བྱས་པ་ཡིན་ན་ལྷུན་གྲུབ་རྒྱུན་མི་འཆད། ག་རེ་ཟེར། སྤྱན་རས་སངས་རྒྱས་ཀྱི་དབང་དུ་བྱས་པ་ཡིན་ན། སྤྱན་རས་བྱང་ཆུབ་སེམས་དཔའི་དབང་དུ་བྱས་པ་ཡིན་ན་ཡང་། སྤྱན་རས་གཟིགས་ཀྱི་ད་ཕལ་ཆེར་སངས་རྒྱས་དང་མཚུངས་པ་རབ་ཅིག་ལྷུན་གྱིས་གྲུབ་པ་རྒྱུན་མི་འཆད་པའི། དཔེར་ན་མཚན་ཙམ་བྱིན་གྱིས་བརླབས་པ་དེ་ཚོ་ལྷུན་གྱིས་གྲུབ་པ་དང་འདྲ་པོ་ར་ཅིག་རེད་པ། སངས་རྒྱས་ཀྱི་ཕྲིན་ལས་དང་རྣམ་པ་ཐམས་ཅད་དུ་མཚུངས་པའི་ ལྷུན་གྱིས་གྲུབ་པ་རྒྱུན་མི་འཆད་པ་ཟེར་དེ་ཡོད་མ་རེད། ཡིན་ན་ཡང་། རྒྱལ་བའི་སྲས་པོ་འདི་དག་ཐམས་ཅད་ངེས་པའི་དོན་དུ་སངས་རྒྱས་ཟིན་པ་ཤ་སྟག་རེད། བྱང་ཆུབ་སེམས་དཔའི་ཚུལ་བཟུང་ནས་བཞུགས་པ་ཅིག་མ་གཏོགས་པའི་གང་ག་སངས་རྒྱས་ཟིན་པ་ཤ་སྟག་རེད། ཉམ་ཐག་ང་རོས་འོ་དོད་ག་འདྲས་བྱས་ནས་འབོད་ཀྱི་ཡིན་ཟེར་ན། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་འཚོལ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། ད་ཕྱག་ན་རྡོ་རྗེ་འདི་མཉམ་དུ་བཅུག་འདུག་ཨ། འཕགས་པ་ནམ་མཁའི་སྙིང་པོ། ས་ཡི་སྙིང་པོ་ལ་ཡང་སྐྱབས་འཚོལ་ནས་སྙིང་ནས་འོ་དོད་འབོད་ཀྱི་ཡིན། གང་ཞིག་མཐོང་ན་གཤིན་རྗེ་ཡི། ཕྱག་ན་རྡོ་རྗེ་དེ་དྲག་པོའི་ཚུལ་རེད་བ་ཅིག་རེད་བ། བྱང་ཆུབ་སེམས་དཔའ་གཞན་པ་ཚོ་དང་མི་འདྲ་བར་ཕྱག་ན་རྡོ་རྗེའི་སྐུའི་རྣམ་འགྱུར་དེ་དྲག་པོའི་རྣམ་འགྱུར་ཅིག་རེད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། གཤིན་རྗེའི་ཕོ་ཉ་ལ་སོགས་པ་བཅས་ཏེ་ཞེད་སྣང་བྱས་ནས་ཕྱོགས་བཞི་ལ་ཕར་འཐོར་འགྲོ་གི་རེད། དེ་འདྲ་བའི་རྡོ་རྗེ་ཅན་ཕྱག་ན་རྡོ་རྗེ་ལ་སྐྱབས་སུ་མཆི། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ་ཟེར་ནས་གསོལ་བ་སྔོན་དུ་བཏང་ནས་འོ་དོད་འདུག་སེ་འབོད་པ་རེད། ད་གོང་གི་ས་བཅད་གསུམ་པ། ད་ལྟ་ཉིད་ནས་མཆོག་གསུམ་གྱི་སྐྱབས་ལ་བརྟེན་པ་དང་། སྨོན་ལམ་གྱི་སྟོབས་ཅན་གྱི་རྒྱལ་བའི་སྲས་ལ་བརྟེན་པ། སྐྱབས་སུ་སོང་ནས་བདག་བཀའ་བཞིན་སྒྲུབ་པ། སྐྱབས་སུ་སོང་བའི་རྗེས་ལ་ཡང་སྐྱབས་འགྲོའི་བསླབ་བྱ་བསླབ་དགོས་རེད་བ། ད་སྐྱབས་འགྲོའི་བསླབ་བྱ་ལྟ་བུ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་དང་སྐྱབས་གནས་དེ་ཚོའི་བཀའ་བཞིན་སྒྲུབ་ཡ་དེ་རེད། སྔོན་ཆད་ཆོས་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། མགྱོགས་པ་ཉིད་དུ་བསལ་དུ་གསོལ། ནང་དུ་བཤད། ཁྱོད་ལ་སྐྱབས་སུ་མཆི་ལགས་ཀྱིས། མགྱོགས་པ་ཉིད་དུ་བསལ་དུ་གསོལ། བྱས་ནས་སྔོན་ཆད་ཆོས་ཀྱི་བཀའ་ལས་འདས་པས། ག་རེ་བྱས་འདས་པ་རེད་ཟེར་ན། སྡིག་པ་བྱས་པ་དེ་ཚོ་རེད་བ། བཀའ་ལས་འདས་ནས་སྡིག་པ་བྱས་པ་བྱས་ཏེ། ད་འགྱོད་པ་དེ་སྐྱེས་ཏེ། ད་ག་ནང་བཞིན་དགེ་བ་མ་བསྒྲུབས་པ་དེ་ཚོ་ཡང་ད་འགྱོད་པ་དེ་སྐྱེས་ཏེ། ད་ལྟ་ཁྱེད་རང་ཚོ་ལ་སྐྱབས་སུ་འགྲོ་གི་ཡིན། ཨ་ནི་ངན་སོང་གི་འཇིགས་པ་དང་སྡིག་པའི་འཇིགས་པ་ལས་མྱུར་དུ་སྐྱབས་རོགས་གནང་ཟེར་ནས་གསོལ་བ་བཏབ་པ་དེ་རེད། ད་དེའི་རྟེན་གྱི་སྟོབས་དེ་འགྲིག་པ་བྱས། ད་ས་བཅད་གསུམ་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་ཕྱེ་ནས། སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་རྒྱུ་མཚན། དེ་ཡང་མྱུར་དུ་འབད་པར་རིགས་པའི་རྒྱུ་མཚན། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ། སྡིག་པ་སྦྱོང་བྱེད་ཀྱི་ཐབས་ཉམས་སུ་བླང་ཡ་དེ་རེད། ད་ད་ལྟ་བར་དུ་འགྱོད་པ་དེ་བྱེད། ཨ་ནི་འགྱོད་པའི་རྗེས་ལ་ཡང་རྟེན་གྱི་སྟོབས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་སྐྱབས་སུ་འགྲོ་བ་དེ་བྱེད། ད་སྟོབས་གསུམ་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ། སྡིག་པ་སྦྱོང་བ་ལ་འབད་པར་རིགས་པའི་རྒྱུ་མཚན། སྡིག་པ་སྦྱོང་བ་ལ་དཀའ་ལས་རྒྱག་དགོས་ཡག་གི་རྒྱུ་མཚན་ག་རེ་རེད། རྒྱག་དགོས་པའི་རྒྱུ་མཚན་ག་རེ་རེད། དེ་ཡང་སང་བྱ་གནངས་བྱ་གི་ནང་མ་རེད་པ། ད་ལྟ་ཉིད་ནས་འབད་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་རེད། ད་དེ་ལ། སྡིག་པ་སྦྱོང་བ་ལ་འབད་རིགས་པའི་རྒྱུ་མཚན་དེ་ལ་ནང་གསེས་ཀྱི་ས་བཅད་གཉིས་ཕྱེ་བ་རེད། ནད་ཀྱིས་པས་སྡིག་པ་མྱུར་དུ་སྦྱང་དགོས་པ་དང་། གཡང་སས་པས་སྡིག་པ་མྱུར་དུ་སྦྱང་དགོས་པ། ནད་པ་ཅིག་ཡིན་ན། ནད་ལས་དྲག་ཡག་གི་ཐབས་ཤེས་ག་འདྲ་ཞིག་རེད། དེ་དཔེ་ལ་བཀོད་ནས། ཨ་ནི་སྡིག་པ་མྱུར་དུ་སྦྱང་དགོས་པ། གཡང་ས་ཟེར་དུས་སྐབས་ལ་ལྷུང་འགྲོ་ཡག་གི་གཡང་རོགས་ཅིག་ལ་དཔེ་ལ་བཞག་ནས། ཨ་ནི་ག་རེ་བྱས་ནས་སྡིག་པ་མྱུར་དུ་སྦྱང་དགོས་པ་ཅེས་གསུངས་པ་རེད། ད་དང་པོ། ནད་ཀྱི་དཔེ་གི་སྒོ་ནས་སྡིག་པ་མྱུར་དུ་སྦྱང་དགོས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་དུ་ཕྱེ་བ་རེད། དཔེ་དགོད་པ་བྱས། དུག་གསུམ་གྱི་ནད་ཉེས་དམིགས་ཆེ་ཞིང་དེ་འཇོམས་པའི་སྨན་དཀོན་པ་བྱས། དེས་ན་སྨན་པ་མཆོག་སྟོན་པའི་གསུང་ཇི་ལྟར་སྒྲུབ་རིགས་པ་བྱས། དང་པོ་ནད་ཀྱི་དཔེ་བཀོད་པ་བྱས། དེ་ནས་དུག་གསུམ་གྱི་ནད་དེ་ཉེས་དམིགས་ཆེ་ཞིང་འཇོམས་པའི་སྨན་དཀོན་པ་བྱས། རྒྱུ་མཚན་གཉིས་པ་བྱས། དེ་ནས་སྨན་པ་ཐམས་ཅད་མཆོག་གྱུར་པ་ སངས་རྒྱས་ཀྱི་གསུང་ནང་བཞིན་སྒྲུབ་པ་རེད་པ། འོ་དེ་གསུང་དེ་མར་བང་བསྒྲིགས་ནས་ཡོང་དགོས་རེད། ད་དེའི་དང་པོ་དེ་ཐ་མལ་ནད་ཀྱིས་འཆི་བ་ལའང་སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡིས། ནད་ཀྱིས་བཏབ་པ་སྨོས་ཅི་དགོས། དཔེ་བཀོད་པ་དེ་རེད། ཐ་མལ་གྱི་ནད། ཐ་མལ་གྱི་ནད་ཟེར་དུས་སྐབས་ལ། ང་ཚོ་ཉོན་མོངས་མ་སྤངས་པའི་གང་ཟག་དེ་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ལ་ནད་རྣམ་པ་སྣ་ཚོགས་ཀྱིས་ཡོང་ཡ་ཡོད་རེད་པ། ནད་རིགས་404། 404་དེ་གྲངས་ཀ་རྒྱག་དགོས་པ་རེད། ང་ཚོས་ནང་པའི་སྨན་གྱི་གཞུང་ལྟ་བུ་བྱས་པ་ཡིན་ན། ལུས་ཀྱི་ཁམས་དེ་ལ་ཡང་ནད་གསུམ་རང་བཞིན་གྱིས་ཡོད་པ་རེད། རླུང་བྱས་མཁྲིས་པ་བྱས་བད་ཀན་བྱས། ཉོན་མོངས་མ་སྤངས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ཡོད་པའི་རྒྱུ་མཚན་གྱིས། དེའི་དབང་གིས་བྱུང་བའི་ལུས་ཀྱི་ནད་དེ་ལ་ཡང་རླུང་དང་མཁྲིས་པ་བད་ཀན་ཟེར། ད་རླུང་དང་མཁྲིས་པ་བད་ཀན་རང་བཞིན་དུ་གནས་པའི་སྐབས་ལ་ལུས་ཀྱི་གྲུབ་ཆ་ཅིག་རེད། ད་དེ་ཕྲན་བུ་མ་སྙོམས་པའི་སྐབས་ལ། ལུས་བདེ་དང་མི་བདེ་ཟེར་ཡ་དེ་ལ་ཡང་ང་ཚོ་བོད་སྐད་ནང་ལ་ཚིག་གཞན་པ་ཅིག་ཡོད་རེད། འདུ་བ་སྙོམས་དང་མ་སྙོམས་ཟེར། འདུ་བ་ཟེར་དུས་སྐབས་ལ་རུག་རུག་བྱས་པ་ཨ་བ་འདྲ་ཞིག་འདུག་འདུ་བ་སྙོམས་ཟེར་ན་གཟུགས་པོ་བདེ་པོ་ཡིན་པའི་སྐད་ཆ་རེད། འདུ་བ་མ་སྙོམས་ཟེར་བྱས་ན་གཟུགས་པོ་ད་བདེ་པོ་མེད་པའི་སྐད་ཆ་རེད། བྱས་ཙང་འདུ་བ་དེ་འབྱུང་བ་ལྔ་ཡི་འདུ་བ། རླུང་མཁྲིས་བད་ཀན་གསུམ་གྱི་འདུ་བ། དེ་བྱས་དེ་ཆ་སྙོམས་པ་ཡོད་པའི་སྐབས་ལ་ཡ། དེ་བྱས་དེ་རང་རང་སོ་སོའི་ས་གནས་ལ་ཏག་ཏག་ཡོད་པའི་སྐབས་ལ་ཡ་ལུས་བདེ་བ་ཟེར་གྱི་རེད། ད་ཏག་ཏག་མེད་པའི་སྐབས་ལ་ཡ་ལུས་མི་བདེ་བ་ཆགས་འགྲོ་རེད། ཐ་མལ་ནད་ཀྱིས་འཆི་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། ཐ་མལ་གྱི་ནད་རླུང་མཁྲིས་བད་ཀན་ལ་སོགས་པ་དེ་འདྲས་ལས་བྱུང་བའི་ལུས་མི་བདེ་བའི་ན་ཚ་གི་འཇིགས་པ་ཅིག་བྱུང་བའི་སྐབས་ལ་ཡ། ན་ཚ་དེ་དྲག་ཡག་གི་སྨན་གཏོང་མཁན་གྱི་སྨན་པའི་ཅི་གསུང་བཀའ་སྒྲུབ་ཞུ་དགོས་པ་རེད། སྨན་པའི་ངག་བཞིན་བྱས་ན། ནད་པ་ཁ་ཤས་སྨན་པའི་ཁ་ལ་མི་ཉན་གི་དེ་འདྲའི་ཡོང་གི་འདུག་ཨང་། འོ་དེ་ཚོས་ནད་གསོ་ཡག་ཁག་པོ་ཆགས་ཀྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ན་མོ་རྒྱག་ཡག་འབེལ་པོ་རེད་པ། བྱས་ཙང་མོ་རྒྱག་ཡག་གི་མོ་ཡིག་དེ་ཚོ་ནང་ལས་སྨན་པའི་ངག་བཞིན་བྱས་ན་ལེགས་ཟེར་ཡག་དེ་འདྲ་ཡོང་གི་རེད། བྱས་ཙང་དངོས་གནས་བྱས་པ་ཡིན་ན་སྨན་པ་ཡག་པོ་ཅིག་ཐུག་ན། སྨན་པ་ཚད་ལྡན་པ་ཞིག་ཐུག་པ་ཡིན་ན། ཐ་མལ་ནད་ཀྱིས་འཇིགས་པ་དེ་ཚོས་སྨན་པའི་ངག་བཞིན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་པ་རེད། དེ་འདྲ་ཡིན་དུས་འདོད་ཆགས་ལ་སོགས་པ་ཉེས་པ་བརྒྱ་ཡིས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པའི་ཉེས་པ་བརྒྱ་ཕྲག་གི་ནད་ཀྱིས་རྟག་ཏུ་བཏབ་པ། ང་རང་ཚོ་ལྟ་བུ་ཉོན་མོངས་མ་སྤངས་པའི་གང་ཟག་ལྟ་བུ་དེ་ཚོ་ལ་ཡ། ཨ་ནི་སྨན་པའི་མཆོག་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་དགོས་ཡོད་པ་དེ་བཤད་མ་དགོས་པ་རེད་པ། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། རླུང་མཁྲིས་བད་ཀན་གྱི་ནད་དེ་མཚམས་མཚམས་ཡོང་གི་ཡོད་རེད། མང་ཆེ་བ་ཡོང་གི་ཡོད་མ་རེད། འདོད་ཆགས་ལ་སོགས་ཉེས་བརྒྱ་ཡི་ནད་དེ་རྟག་ཏུ་བཏབ་པ་རེད། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། དེ་ནད་དེ་མེད་པའི་གོ་སྐབས་མེད་རེད། དུག་གསུམ་མ་སྤངས་པའི་བར་དུ་ནད་དེ་དྲག་གི་ཡོད་མ་རེད། ཉོན་མོངས་སྤངས་པའི་སྤང་པོ་མ་ཐོབ་ཀྱི་བར་དུ་ནད་དྲག་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་གསུངས་ནས་བྱེད་དགོས་ཡ་དེ་བཤད་མ་དགོས་པ་རེད། ད་ས་བཅད་གཉིས་པ་དེ་རེད། དུག་གསུམ་གྱི་ནད་ཀྱི་ཉེས་དམིགས་ཆེ་ཞིང་འཇོམས་པའི་སྨན་དཀོན་པ་དེ་ག་འདྲ་རེད་ཅེ་ན། དེ་གཅིག་གིས་ཀྱང་འཛམ་གླིང་ན། མནན་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དཔེར་ན། དེ་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་བྱེད་ན། འདོད་སྡང་རྨོངས་གསུམ་གྱི་དབང་གིས་བྱུང་བའི་ཉོན་མོངས་པའི་ནད་གཅིག་གིས་འཇིག་རྟེན་ཐམས་ཅད་བརླག་སྲིད་པ་རེད། འཛམ་བུ་གླིང་གི་མི་གང་ག་དམྱལ་བ་ནང་ཁྲིད་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་ལྟ་བུ། དེ་འདྲས་ཀྱི་སྡིག་པ་མི་དགེ་བ་གཅིག་གིས་ཀྱང་འཛམ་གླིང་གི་གནས་པའི་མི་ཐམས་ཅད་དམྱལ་བར་ཁྲིད་ཐུབ་ཀྱི་ཡོད་རེད། དེ་འདྲ་བའི་ནད་ཚབས་ཆེན་པོ་དེ་གསོ་བའི་སྨན་གཞན་ཕྱོགས་རྣམས་ཀུན་ནས་མི་རྙེད་ན། ད་དེ་ག་བཙལ་ནས་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་སྨན་དེ་རྙེད་དཀའ་བ་རེད། ས་བཅད་གཉིས་པ་དེ་རེད། ད་ས་བཅད་གསུམ་པ་སྨན་པ་མཆོག་སྟོན་པས་གསུངས་སྒྲུབ་པར་རིགས་པ་དེ་རེད། ད་དེ་ནས་མར་འགྲེལ་ཡོང་རེད། དེ་ལྟར་འདི་ལ་སྨན་པ་ཐམས་ཅད་བྱིན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། དེ་འདྲ་གསུངས་པ་ཡིན་ཙང་ཉོན་མོངས་པའི་ནད་དེ་ཚོ་སེལ་བ་ལ་ཡ། སྨན་པ་ཐམས་ཅད་བྱིན་པ་སངས་རྒྱས། ཉོན་མོངས་པའི་ཟུག་རྔུ་ཐམས་ཅད་འབྱིན་པར་བྱེད་པའི། དེ་ལ་སྨན་པ་ཐམས་ཅད་བྱིན། ཟུག་རྔུ། ཟུག་རྔུ་བྱེད་པ་ན་ཚ། ཐམས་ཅད་འབྱིན་པར་བྱེད་པ། ཉོན་མོངས་པའི་ཟུག་རྔུ་ཐམས་ཅད་འབྱིན་པར་བྱེད་པ། སངས་རྒྱས་ཀྱི་བཀའ་ནང་བཞིན་མི་བྱེད་ཡ་དེ་ཧ་ཅང་གི་རྐུབ་ལྟག་དང་ནི་སྨད་པའི་གནས་རེད་ཟེར་འདུག་གསུངས་པ་རེད། སྙིང་ཐག་པ་ནས་སྟོན་པ་ལ་སྐྱབས་སུ་སོང་། སྟོན་པས་བསྟན་པ་ཚུལ་བཞིན་དུ་ཉམས་སུ་བླངས། སྟོན་པས་གང་བསྟན་པ་བྱས་ཏེ་ཚུལ་བཞིན་དུ་ཉམས་སུ་བླང་གི་ཡིན་བསམ་པའི་བློ་ཐག་བཅད་ཡ་དེ། རྟེན་གྱི་སྟོབས་ཀྱིས་ཡན་ལག་གལ་ཆེ་ཤོས་ཅིག་རེད། ད་གཡང་སའི་དཔེ་དེ་ད་ལྟ་འདི་སྨན་པའི་དཔེ་གསུངས་པ་རེད་པ། ད་གཡང་སའི་དཔེ་གསུངས་པ་དེ་གཉིས་པ་དེ་རེད། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། གཡང་ས་འགའ་ཞིག་ནི་མར་ལྷུང་བ་ཡིན་ན། ཐོག་བརྩེགས་གཅིག་གཉིས་རབ་དེ་འདྲ་ཡིན་ན། རྐང་ཆག་ལག་ཆག་རབ་ཡོང་གི་རེད་པ། དེ་འདྲའི་གི་གཡང་ས་ཆུང་ཆུང་དེ་ཚོ་ལ་ཡང་ཟག་འགྲོ་གི་རེད་བསམ་པའི་དོགས་པ་བྱས་ནས། གཟབ་གཟབ་བྱས་བསྡད་དགོས་འདུག་པ། བག་ཡོད་གནས་པར་བྱ་དགོས་ན། གཡང་ས་ཐ་མལ་ཆུང་ངུ་ལའང་བག་ཡོད་གནས་པར་བྱ་དགོས། ད་ད་གིན་ནད་ཀྱི་དཔེ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དཔག་ཚད་སྟོང་ཕྲག་དུ་མས་མཚོན་པའི། དཔག་ཚད་32000་སོགས་ཀྱི་གཡང་སར་ལྷུང་བའི་གཡང་ས་རིང་པོ། དཔག་ཚད་32000་ཟེར་ཡ་དེ། ང་ཚོ་དམྱལ་བའི་གནས་བཤད་པའི་སྐབས་ལ། མནར་མེད་དེ་འཛམ་བུ་གླིང་གི་ས་ཡི་ཁྱོན་འདི་ནས་དཔག་ཚད་32000་དེ་གསུང་གི་རེད། བྱས་ཙང་གོང་ས་མཆོག་གིས་ག་དུས་ཡིན་ནའི་དེ་ཞལ་བཞོ་གནང་ཡ་དེ་རེད། ཨ་ནི་རྦད་དེ་སའི་གོ་ལ་ཡི་གང་ཐོན་ནས་འོག་ལ་མར་ཐོན་འགྲོ་རེད། སའི་གོ་ལ་ལ་32000་ཅིག་ད་ཡོད་མ་རེད་པ། སྔོན་མ་ནས་བཤད་པའི་གླིང་བཞི་རབ་ལ་སོགས་དེ་ཚོའི་ཚད་དེ་བྱས་ཏེ། སྒྲ་ཇི་བཞིན་པ་གང་ག་ད་ལྟ་བཟུང་དགོས་ཀྱི་ཡོད་མ་རེད་ལ། བཟུང་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་འདིའི་ནང་ལ་32000་གསུངས་པ་དེ་དེ་འདྲའི་གི་བཟོ་འདྲ་ཞིག་རེད། དཔག་ཚད་སྟོང་དུ་ལྷུང་བ་ཡི། ད་གང་ལྟར། གཡང་ས་ཕལ་པ་ལས་ཀྱང་ཤིན་ཏུ་ཡ་ང་བའི་ཤིན་ཏུ་ནས་ཉེན་ཁ་ཆེ་བའི་ཉོན་མོངས་ཀྱི་གཡང་ས་ལ་ལྷུང་བ་ལ་ཡ། ཨ་ནི་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། བྱས། ད་འདུག་སེ་བྲིས་པ་བྱས། གཡང་སའི་དཔེ་དེ་བྱས། ད་གཉིས་པ། མྱུར་དུ་འབད་པར་བྱ་རིགས་པ། ད་གིན་ཐོག་མ་གཡང་སའི་དཔེ་བྱས། ནད་ཀྱི་དཔེ་བྱས། དང་པོ་དེ་སྡིག་པ་སྦྱོང་བར་རིགས་པའི་རྒྱུ་མཚན་དེ་བྱས། གཉིས་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། གཉིས་པ་མྱུར་དུ་འབད་པར་བྱ་རིགས་པའི་རྒྱུ་མཚན་དེ་རེད། མྱུར་དུ་འབད་པར་བྱ་རིགས་པའི་རྒྱུ་མཚན་དེ་ལ་ཡང་དེ་གཉིས་བྱས་ནས། དེ་རིང་ཉིད་ནས་སྡིག་པའི་གཉེན་པོ་བསྟེན་པ་ལ་འབད་པར་བྱ་བ་དང་། སྡུག་བསྔལ་གྱིས་མི་འཇིགས་པའི་རྒྱུ་མཚན་ཅི་ཡང་མེད་པས་ལམ་གོམས་པའི་ལེ་ལོ་བྱ་བར་མི་རིགས་པར་བསྟན་པ། འདུག་སེ་འདི་གཉིས་ཡིན་པ་རེད། ད་དང་པོ། དེ་རིང་ཉིད་ནས་སྡིག་པའི་གཉེན་པོ་བསྟེན་པ་ལ་འབད་པར་བྱ་རིགས་པ་དེ་ག་རེ་ཟེར་ན། དེ་རིང་ཁོ་ན་མི་འཆི་ཞི་བདེར་འདུག་པ། རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། འདི་ནི་གདོན་མི་ཟ་བར་འབྱུང་། སྡིག་པའི་གཉེན་པོ་ལ་འབད་པ་བསྟེན་དགོས་ཀྱི་ཡོད་ན། ཟླ་བ་རྗེས་མ། ལོ་རྗེས་མ། བདུན་ཕྲག་རྗེས་མ། འོ་དེ་འདྲས་བྱས་ནས་བཞག་རྒྱུ་ཡོད་མ་རེད་གསུངས་པ་རེད། དེ་རིང་ཉིད་ནས་ད་ལྟ་རང་ནས་འབད་དགོས་རེད། དཀའ་ལས་རྒྱག་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ཤི་གི་མ་རེད་ཟེར་ནས་ཐག་ཆོད་ཡ་ཡོད་མ་རེད་པ། དེ་རིང་ཁོ་ན་མི་འཆི་ཞི་བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འབྱུང་། རང་ཉིད་ཤི་ནས་མེད་པར་གྱུར་པའི་དུས་དེ། དེ་རིང་ཡོང་སྲིད་པ་རེད། སང་ཉིན་ཡོང་སྲིད་པ་རེད། རྗེས་སུ་ཡོང་སྲིད་པ་རེད། གང་ལྟར་གདོན་མི་ཟ་བར་ཡོང་གི་རེད། གདོན་མི་ཟ་བ་ཞེས་པ་དེ་ཐེ་ཚོམ་མེད་པ་ཟེར་ཡ་དེ་རེད། ཐེ་ཚོམ་མི་ཟ་བ། ང་ཚོ་བོད་སྐད་ནང་ལ་གདོན་མི་ཟ་བ་ཞེས་པའི་ཚིག་དེ་ཡང་ཡང་ཡོང་ཡ་ཅིག་རེད་པ། བྱས་ཙང་གདོན་མི་ཟ་ཞེས་པ་དེ། གདོན་ཞེས་པ་དེ་ཐེ་ཚོམ་གྱི་དོན་རེད། སྐབས་རེ་ཤ་ཟ་དང་། སྐབས་རེ་གཟུགས་མེད་དང་། དེ་འདྲས་ཀྱི་ཚིག་ཐ་སྙད་ཡོང་སྲིད་པ་ཅིག་རེད། གང་ལྟར་གདོན་མི་ཟ་བར་འབྱུང་སྲིད་པ་ཐེ་ཚོམ་མེད་པ་ངེས་པར་དུ་ཡོང་གི་རེད་ཟེར། གདོན་མི་ཟ་བར་འབྱུང་བས་ལེ་ལོ་མི་བྱ་བར་དེ་རིང་ཉིད་ནས་འབད་པར་བྱའོ། རྒྱལ་ཚབ་ཀྱི་དར་ཊིཀ་ནང་ན་དེ་དང་ཞེ་དྲག་གི་ཚིག་མཚུངས་པའི་ཀ་ན་ཀའི་སྤྲིངས་ཡིག་གི་ལུང་དྲངས་འདུག་ཨང་། འདི་བཟང་དེང་ནི་འདི་བྱ་ཞེས། བྱ་བ་མེད་ལ་བཟང་པོ་མིན། ནམ་ཞིག་ཁྱོད་ནི་མེད་འགྱུར་བས། སང་དེ་གདོན་མི་ཟ་བར་འོང་། ཚིག་འདྲ་པོ་འདུག་ཨ། འདི་སང་ཉིན་བྱེད་ཀྱི་ཡིན། འདི་དེ་རིང་བྱེད་ཀྱི་ཡིན། བྱས་ནས་བང་སྒྲིག་ཡ་དེ། བང་སྒྲིག་ཡ་དེ་མི་ལ་ཡ་ལས་ཀ་བྱེད་སྟངས་ཡག་པོ་མ་རེད་གསུངས། བྱ་བ་མི་ལ་བཟང་པོ་མིན། གང་ཡིན་ཟེར་ན། ནམ་ཞིག་ཁྱོད་ནི་མེད་འགྱུར་བས། སང་དེ་གདོན་མི་ཟ་བར་འོང་། ཁྱེད་རང་མེད་པའི་སང་ཉིན་དེ་ཐེ་ཚོམ་མེད་པ་ཡོང་གི་རེད། འདུག་སེ་རེད། ད་གཉིས་པ་སྡུག་བསྔལ་གྱིས་མི་འཇིགས་པ་ལ་རྒྱུ་མཚན་ཅི་ཡང་མེད་པས་ལམ་བསྒོམ་པ་ལེ་ལོ་མི་བྱ་བར་གསུངས་པ། སྡིག་པའི་འབྲས་བུ་སྡུག་བསྔལ་ཡོང་གི་མ་རེད་བསམ་པ་དང་། སྡུག་བསྔལ་ལ་ཡ་འཇིགས་སྣང་བྱེད་མི་དགོས་ཡག་གི་རྒྱུ་མཚན་གང་ཡང་མེད་པ་རེད་གསུངས་པ་རེད། རྒྱུ་མཚན་གང་ཡང་མེད་པ་ཡིན་ཙང་། ཨ་ནི་ལམ་བསྒོམ་པ་ལ་ཡ་ལེ་ལོ་མི་བྱ་བར་འཕྲལ་དུ་བྱེད་དགོས་པ་དེ། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་གྱུར་ན། ཇི་ལྟར་བདག་ཡིད་བདེ་བར་འདུག། བདག་ལ་མི་འཇིགས་སུ་ཡིས་བྱིན། ང་རང་ལ་ཡ་ངན་སོང་དང་དེ་འདྲའི་གི་སྡུག་བསྔལ། སྡིག་པའི་འབྲས་བུར་གྱུར་པའི་སྡུག་བསྔལ་ཡོང་གི་མ་རེད་ཟེར་ནས། མི་འཇིགས་པའི་སྦྱིན་པ་དེ་སུས་སྤྲད་ཡོད་རེད། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། འདི་ལ་ཡང་ཐར་ཡག་གི་ཐབས་ཡོད་མ་རེད། གདོན་མི་ཟ་བ་མེད་གྱུར་ན་བདག་གིས་བགྱིས་པ་རེད། གདོན་མི་ཟ་བར་རང་ཉིད་འཆི་བའི་དུས་ཡོང་གི་ཡོད་ན། ཇི་ལྟར་བདག་ཡིད་བདེ་བར་འདུག། འོ་འདུག་བྱས་ནས་ག་འདྲས་བྱས་ནས་ནི་བློ་བདེ་པོ་བྱས་ནས་བསྡད་ཐུབ་ཀྱི་རེད། གསུངས་པ་རེད། འཆི་ཡང་འཇིགས་པ་བྱས་པས་མི་ཕན་པས་འཇིགས་མི་དགོས་སོ་ཞེ་ན། གཞན་ཐམས་ཅད་འཆི་བ་མཐོང་ཞིང་ཐོས་ལ་ཤི་ནས་ངན་འགྲོར་ལྷུང་བའི་འཇིགས་པ་ཡོད་བཞིན་དུ། བདག་ལ་འཆི་བ་དེ་བས་འཇིགས་མི་དགོས་ཤིང་མི་འཇིགས་པ་སྐྱེས་བུ་དམ་པ་སུ་ཞིག་གིས་བྱིན། ད་དེ་ཁ་ཅིག་གིས་འདོད་པ་དེ། འཇིགས་སྐྲག་བྱས་ནས་ཕན་ཡག་གང་ཡང་ཡོད་མ་རེད། བྱས་ནས་ལབ་པ་ཡིན་ན། འཇིགས་པ་བྱས་པས་མི་ཕན་པས་འཇིགས་མི་དགོས་ལབ་པ་ཡིན་ན། འཆི་བ་དེ་མཐོང་ཞིང་ཐོས། ངན་འགྲོའི་སྡུག་བསྔལ་དེ་ཡོད་བཞིན་པ་ཡིན་ན། ཨ་ནི་ང་ལ་ཡ་སྡིག་པ་དང་ངན་སོང་ལ་འཇིགས་དགོས་མ་རེད་ཟེར་ཡག་གི་ མི་འཇིགས་པའི་གནས་དེ་སུ་ལ་ཅིག་སྤྲད་ཡོད་རེད། དེ་སུ་ཡང་སྤྲད་ཡོད་མ་རེད། བྱས་ཙང་སྡིག་པ་དང་འཆི་བ་འདི་ལས་ག་འདྲས་བྱས་ནས་ཇི་ལྟར་ངེས་ཐར་འགྱུར། ག་འདྲས་བྱས་ནས་ཐར་གི་རེད། ཐར་གི་མ་རེད། ཤི་ནས་གདོན་མི་ཟ་བར། རང་ཉིད་ཤི་ནས་གདོན་མི་ཟ་བར་མེད་པར་གྱུར་ན། སྡིག་པའི་གཉེན་པོ་ལ་མི་འབད་པར། ཅིའི་ཕྱིར་ལེ་ལོའི་དབང་གིས་བདག་ཡིད་བདེ་བར་འདུག། འདུག་པ་མི་རིགས་ལ། ལམ་བསྒོམ་པ་ལ་འབད་པར་བྱའོ། ཇི་ལྟར་བདག་ཡིད་བདེ་བར་འདུག། ག་འདྲས་བྱས་ནས་བདག་ཡིད་བདེ་བར་བསྡད་ཐུབ་ཡ་ཡོད་མ་རེད། འོ་དེ་ཡན་ཆད་ཀྱིས་རྟེན་གྱི་སྟོབས་བྱས། ད་དེ་ནས་བཞི་པ། ཉེས་པ་ལས་སླར་ལྡོག་པའི་སྟོབས། སྡོམ་སེམས་འདི་རེད། སྡིག་པ་ལ་འགྱོད་པས་ཕྱིན་ཆད་སླད་སྡོམ་པ་དང་། སྔར་བྱས་བཤགས་པ་དང་ཕྱིན་པར་བཟུང་ནས་ཉེས་པ་ལས་ལྡོག་པར་དམ་བཅས་པ། ད་དེ་ལས་ནང་གསེས་ཀྱི་ས་བཅད་གསུམ་བྱས་ནས་བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ལ་ཡ་གསུམ་བྱས། སྡིག་པ་ལ་འགྱོད་པས་ཕྱིན་ཆད་སྡོམ་པ་བྱས། སྔར་བྱས་བཤགས་པ་དང་ཕྱིན་པར་བཟུང་ནས་ཉེས་པ་ལས་ལྡོག་པར་དམ་བཅའ་བ་བྱས། དེ་ནས་སྡིག་པ་ལ་འགྱོད་པས་ཕྱིན་ཆད་སྡོམ་པ། དོན་མེད་པའི་སྡིག་པ་སྦྱངས་པ། ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་བའི་ཐབས་ལ་འབད་པ། འོ་འདུག་བྱས་ནས། བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ལ་རྩ་བའི་ས་བཅད་གསུམ་བྱས། སྡིག་པ་ལ་འགྱོད་པས་ཕྱིན་ཆད་སྡོམ་པ་དང་སྔར་བྱས་བཤགས་པ་དང་ཕྱིན་པར་བཟུང་ནས་ཉེས་པ་ལས་སླར་ལྡོག་པར་དམ་བཅའ་བ་དེ་གཅིག་བྱས། ད་དང་པོ་སྡིག་པ་ལ་འགྱོད་པས་ཕྱིན་ཆད་སྡོམ་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས། དོན་མེད་པའི་སྡིག་པ་སྦྱང་བ་དང་ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་བའི་ཐབས་འབད་པ་བྱས། འོ་འདུག་བྱས། ད་ཕལ་ཆེར་དེ་རིང་ད་ལྟ་ཐུགས་རྗེ་ཆེ་ལ་ཡ། ཚེས་བཅུ་འཁེལ་བ་ཡིན་ཙང་གསུང་ཚོགས་གནང་ཡ་རེད་ཤག། བྱས་ཙང་ད་རེས་འཆད་ཉན་གྱི་མཚམས་འདིར་བཞག་ཡ་བྱས་ནི་ནས་དེའི་རྗེས་ལ་ཐུགས་སྤྲོ་དང་གསོལ་ཇ་ཡིན། མདོར་ན་གང་ཞུ་བ་བདག་ཐམས་ཅད་ཆགས་ནས་མི་སྡོད་པར་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད།